ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པའི་གང་ཟག་དག། འདི་ལྟར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་སྔོན་དུ་བཏང་ནས། དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། ད་དེ་བཤད་པར་བྱ་བ་དེ་ལ། རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། ད་སྐབས་སུ་བབ་པ་ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་ཀྱི་རྣམ་གཞག་དང་མཚན་གཞི་སོ་སོའི་དོན་གཏན་ལ་དབབ་པ་རྣམ་པ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། སྤྱིར་མཚོན་མཚོན་གཞི་གསུམ་གྱི་རང་བཞིན་དང་། བྱེ་བྲག་ཏུ་ཚད་མའི་མཚན་ཉིད་ངེས་པར་བྱ་བ། མཚན་ཉིད་ཀྱིས་མཚོན་པའི་དོན་གཏན་ལ་དབབ་པ། གསུམ་ཡོད་པ་ལས། ད་དང་པོ་གཉིས་པ་གོང་དུ་སོང་ནས། སྐབས་སུ་བབ་པ་མཚན་ཉིད་ཀྱིས་མཚོན་པའི་དོན་གཏན་ལ་དབབ་པ་ཟེར་ཏེ་བཤད་པའི་སྐབས། ད་དེ་ལ་ཡང་མཚོན་བྱའི་དབྱེ་བ། མཚན་གཞི་ལ་ལོག་རྟོག་དགག་པ། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་བཤད་པ། དེ་ཡི་དགག་སྒྲུབ་ཇི་ལྟར་བྱེད་པའི་ཚུལ་ཟེར་ནས་བཞི་ཡོད་པ་ལས། ད་དང་པོ་མཚོན་བྱའི་དབྱེ་བ་གོང་དུ་སོང་ནས། ད་སྐབས་སུ་བབ་པ་གཉིས་པ། མཚན་གཞི་ལ་ལོག་རྟོག་དགག་པ་ཟེར་ཏེ་བཤད་པའི་སྐབས་རེད། ད་གཉིས་པ། མཚན་གཞི་ལ་ལོག་རྟོག་དགག་པ། ད་མཚན་གཞི་ཟེར་ན། ད་ཁ་སང་བར་དུ་ལ་ཡང་ང་ཚོ་མཚོན་བྱའི་དབྱེ་བ་ལ་དེ་སྐབས་སུ་ནི། ཚད་མ་གི་དབྱེ་གཞི་ག་རེ་ཡིན་པ། དེ་ངོས་བཟུང་ཡིན་པ། ད་དེ་མཚན་གཞི་གི་ད་ལ་དེ་སྐབས་སུ་ཚད་མ་གི་མཚན་གཞི། ད་ཚད་མ་གི་མཚན་གཞི་དེ་ག་རེ། མངོན་སུམ་དང་རྗེས་དཔག་ཚད་མ་རེད་བ། ཚད་མ་གི་མཚན་གཞི་ཟེར་ན་ཡང་འདྲ། དབྱེ་བ་ཟེར་ན་ཡང་འདྲ། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡིན་དུས་རེད། ད་ལོག་རྟོག་དགག་པ་ཟེར་དུས་ཙམ་པ་ལ། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལ་ལོག་རྟོག་དགག་པ་ཟེར་དུས་ཙམ་པ་ལ། མངོན་སུམ་ཚད་མ་ཡིན་པ་ལ་མ་ཡིན་པར་ལབ། ཨ་ནི་མ་ཡིན་པ་ལ་ཡིན་པར་ལབ་པ། ད་ག་ནང་བཞིན་རྗེས་དཔག་ཚད་མ་ཡིན་པ་ལ་མ་ཡིན་པ། ཨ་ནི། མ་ཡིན་པ་ལ་ཡིན་པ། ཡིན་པ་ལ་མ་ཡིན་པ། འོ། དེ་འདྲའི་གི་ལོག་རྟོག། དེ་འདྲའི་གི་བསམ་ཚུལ། བསམ་བློ་བཏང་ཕྱོགས་དེ་འདྲ་ཡོད་རེད། ད་འདི་མར་དགག་གི་ཡིན་གསུངས་རོ། མཚན་གཞི་ལ་ལོག་རྟོག་དགག་པ། ད་འདི་ལ་ཡང་རྣམ་པ་གཉིས་ཡོད་པ་ལས། མངོན་སུམ་གྱི་མཚན་གཞི་ལ་ལོག་རྟོག་དགག་པ་དང་། རྗེས་དཔག་གི་མཚན་གཞི་ལ་ལོག་རྟོག་དགག་པ། ད་དང་པོ་ལ་གཉིས། འདི་ལ་ཡང་མངོན་སུམ་མ་ཡིན་པ་ལ་ཡིན་པར་རྟོག་པ་དགག་པ། ཡིན་པ་ལ་མ་ཡིན་པར་རྟོག་པ་དགག་པ། ད་དང་པོ་ལ། མངོན་སུམ་མ་ཡིན་པ་ལ་ཡིན་པར་རྟོག་པ་ཟེར་གསུང་གི་འདུག་བ། ད་མངོན་སུམ་མ་ཡིན་པ་ལ་ཡིན་པར་རྟོག་པ་ལབ་དུས་མངོན་སུམ་མ་རེད་དེ། ཡིན་ན་ཡང་རེད་ཟེར་ནས་བསམ་བློ་བཏང་མཁན་དེ་འདྲ་ཡང་འདུག་རྟོག་པ་ལབ་ན་ཁས་བླངས་མཁན། བསམ་བློ་བཏང་མཁན་ཟེར་གྱི་ཡོད་རེད། མངོན་སུམ་མ་རེད་དེ། ཡིན་ན་ཡང་རེད་ཟེར་ནས་ཁས་བླངས་པ་རྟོག་པ། ཡང་ན་བསམ་ཚུལ་རྟོག་པ་ཟེར་ན། དེ་འདྲ་རེད་ཟེར་ནས་བསམ་ཚུལ་བཤད་མཁན་དེ་འདྲ་ཡང་འདུག་འོ་དེ་མར་དགག་གི་ཡིན། དེ་ལ་ཡང་། ཡུལ་ལ་འཁྲུལ་པ། དུས་ལ་འཁྲུལ་པ། རྣམ་པ་ལ་འཁྲུལ་པ། འོ་དེ་འདྲ་གི་གསུམ་ཟེར་འདུག་ཟེར་རོ། ད་ཡུལ་ལ་འཁྲུལ་པ་དེ། ཡུལ་ལ་འཁྲུལ་པ་དེ་མངོན་སུམ་མ་རེད་དེ། ཡིན་ན་ཡང་མངོན་སུམ་རེད་ཟེར་གྱི་འདུག་ཟེར། ད་ག་ནང་བཞིན་དུས་ལ་འཁྲུལ་པ་དེ་མངོན་སུམ་མ་རེད་དེ། མངོན་སུམ་རེད་ཟེར་མཁན་ཡང་འདུག་ཟེར། ད་ག་ནང་བཞིན་རྣམ་པ་ལ་འཁྲུལ་པ་དེ་ཡང་མངོན་སུམ་མ་རེད་དེ། ཡང་མངོན་སུམ་རེད་ཟེར་ནས་དེ་འདྲ་ཁས་བླངས་མཁན། རེད་བ། ཁས་བླངས་མཁན། མངོན་སུམ་དུ་རྟོགས་པ་ལབ་ན་མངོན་སུམ་དུ་ཁས་བླངས་པ། མངོན་སུམ་དུ་འདོད་པ། མངོན་སུམ་རེད་ཟེར་ནས་བསམ་ཚུལ། འོ་དེ་ལྟ་བུ་གི་བསམ་ཚུལ་མི་འདྲ་བ་གསུམ་ཟེར་ཡོང་གི་འདུག་འོ་ད་འདི་དགག་པ་ལ། ད་རེ་རེ་ནས་མར་དགག་ཡ་རེད། ད་དང་པོ་ནི་ཟེར་ཏེ་ཡུལ་ལ་འཁྲུལ་པ་དེ་རེད། དང་པོ། མངོན་སུམ་མ་ཡིན་པ་ལ་ཡིན་པར་རྟོག་པ་དེ་ལ། ཡུལ་ལ་འཁྲུལ་པ། དུས་ལ་འཁྲུལ་པ། རྣམ་པ་ལ་འཁྲུལ་པ་གསུམ་ཡོད་པ་ལས་དང་པོ་ཡུལ་ལ་འཁྲུལ་པ་དེ་རེད། དང་པོ། ཡུལ་ལ་འཁྲུལ་པ་ལ་མངོན་སུམ་མ་ཡིན་པ་ཡིན་ན་ཡང་མངོན་སུམ་རེད་ཟེར་ལབ་མཁན་དེ་ཁ་ཅིག་ཟེར། ད་སུ་རེད་ཟེར་དུས་ཙམ་པ་རྒྱ་གར་གྱི་མཁས་པ་རྒྱན་མཛད་པ་རེད་ཟེར་ནས་གསུངས་བཞག་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་རྒྱན་མཛད་པ། རེད་བ། རྒྱ་གར་གྱི་མཁས་པ་རྒྱན་མཛད་པས་ཀྱིས་གསུངས་པ་ཡིན་ན། ད་ ད་ག་འདྲ་གསུང་གི་འདུག་ཟེར་ན། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ། ནོར་བུ་རང་མཚན་པ་ལ་མངོན་སུམ་གྱི་ཚད་མར་འདོད་ཟེར། ད་ཁོང་གིས་གསུངས་པ་ཇི་ལྟར་ན། ནོར་བུ་གི་འོད་ཟེར་གྱུར་བ། ད་ནོར་བུ་དང་ནོར་བུ་གི་འོད། ཉི་མ་དང་ཉི་མའི་འོད་ཟེར་ནས། ད་ནོར་བུ་གི་འོད་ལ་ནོར་བུ་རེད་ཟེར་ནས་འཛིན་པའི་གི་བློ། ནོར་བུ་གི་འོད་ལ་ནོར་བུ་རེད་ཟེར་ནས་བསམ་བློ་བཏང་པའི་གི་བློ་དེ། ནོར་བུ་རང་མཚན་པ་ལ་དེའི་སྐབས་སུ་ད་ནི་ནོར་བུ་ཁོ་རང་ལ། ཆུ་སྟེང་གི་ནོར་བུ་ཁོ་རང་ལ། ནོར་བུ་རྡོག་རྡོག་དེ་ལ། མངོན་སུམ་གྱི་ཚད་མ་རེད། ད་མངོན་སུམ་གྱི་ཚད་མ་ནང་ནས་ད་ལྟ་དབང་པོ་མངོན་སུམ་དེ་ལ་འཇོག་དགོས་ཀྱི་ཡོད་རེད། དབང་པོ་མངོན་སུམ་དེ། དབང་པོ་མངོན་སུམ་གྱི་ཚད་མ། ད་ལྟ་ཚད་མ་དེ་ལ་བཞི་ཡོད་རེད་བ། དོན་རིག་མངོན་སུམ་གཉིས། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ། ད་དེ་འདྲ་གི་བཞི་ཡོད་པའི་ནང་ནས་དབང་པོ་མངོན་སུམ་གྱི་ཚད་མ། རེད་བ། དོན་རིག་མངོན་སུམ་ལ་གཉིས་ཡོད་པའི་ནང་ནས་དབང་པོ་མངོན་སུམ་གྱི་ཚད་མ། འདོད་པ་ལ་ན་ད་མངོན་སུམ་ཚད་མ། དབང་པོ་མངོན་སུམ་གྱི་ཚད་མ་དེ་རེད་ཟེར་ནས་དེ་འདྲ་ཅིག་ཁས་བླང་གི་འདུག་ཟེར། ད་དེ་འདྲ་དེ་འགྲིག་པ་རེད་པས་མ་འགྲིག་པ་རེད་པས་ཟེར་ན་མི་འགྲིག་ཟེར། མི་འཐད་དེ། མངོན་སུམ་གྱི་ཚད་མར་འདོད་པ་མི་འཐད་དེ། མི་འགྲིག་ཟེར། རྒྱུ་མཚན་ག་རེ་བྱས་ནས་ལབ་དུས་ནོར་བུ་རང་མཚན་པས་རང་ངོས་ནས་རང་འདྲའི་རྣམ་པ་མ་སྟེ་ལབ་དུས་སྐབས་སུ། ནོར་བུ་རང་མཚན་པས་ལབ་དུས་སྐབས་སུ་ཕྱིར་ན་ཕྱི་དོན་དུ་ཡོད་པའི་གི་ནོར་བུ་རང་མཚན་པ་རྡོག་རྡོག་ཅིག་ཡོད་རེད་བ། ད་དེ་ལྟ་བུ་འདི་གིས་ནོར་བུ་རང་མཚན་པ་འདི་གིས་རང་ངོས་ནས་རང་འདྲའི་རྣམ་པ་མ་སྟེ་ཡོད་ཟེར་བས་ཁོ་རང་རང་གི་ངོས་ནས་ཁོ་རང་དང་འདྲ་བའི་གི་རྣམ་པ་འདི་སྟེ་ཡོད་མ་རེད། སུ་ལ་གཏད་ཡོད་མ་རེད་ལབ་ན། ནོར་བུའི་འོད་ལ་ནོར་བུར་འཛིན་པའི་གི་བློ་དེ་ལ། ནོར་བུ་ཁོ་རང་གིས་ཁོ་རང་དང་འདྲ་བའི་གི་རྣམ་པ་དེ་གཏད་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་མ་ནོར་བུའི་འོད་ལ་ནོར་བུ་འཛིན་པའི་གི་བློ་དེ་དབང་པོ་མངོན་སུམ་གྱི་ཚད་མ་མ་རེད། རེད་བ། ཡང་ན། ནོར་བུ་རང་མཚན་པའི་རང་ངོས་ནས་རང་འདྲའི་རྣམ་པ་མ་སྟེ་ལབ་ཡ་གི་དོན་དག་དེ། ནོར་བུ་རང་མཚན་པ་དེ་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེའི་གཟུང་ཡུལ་མ་རེད་ཟེར་བ་རེད་མདོར་ན། གཟུང་ཡུལ་མ་རེད་ཟེར་བ་རེད་རོ། ད་དབང་པོ་མངོན་སུམ་ལྟ་བུ་བྱས་ན་ནི། ཨ་ནི་ཕྱི་དོན་རྟོགས་མཁན་གྱི་ཤེས་པ་ཡིན་དུས་ཙམ་པ་ལ། ཨ་ནི་དོན་རང་ངོས་ནས་རང་འདྲ་བའི་རྣམ་པ་གཏད་དགོས་ཀྱི་ཡོད་རེད་བ། དོན་རང་ངོས་ནས་རང་འདྲའི་རྣམ་པ་གཏད་མཁན་དེ་ག་རེ་རེད། ཕྱི་དོན་ལྔ། དེ་ཡིན་ན་གཟུང་ཡུལ་ཟེར་མཁན་དེ་རེད་བ། བྱས་ཙང་དེ་འདྲ་དུས་ཙམ་པ་ད། ནོར་བུ་འོད་ལ་ནོར་བུ་འཛིན་པའི་བློ་དེ་ཆོས་ཅན། དབང་པོ་མངོན་སུམ་མ་ཡིན་ཏེ། ནོར་བུ་དེ་ཁྱོད་ཀྱི་གཟུང་ཡུལ་མ་ཡིན་པའི་ཕྱིར། ཟེར་ནས་འོ་དེ་འདྲ་ཅིག་བཀོད་ན་འགྲིག་གི་རེད། རེད་བ། ནོར་བུ་འོད་ལ་ནོར་བུ་འཛིན་པའི་བློ་དེ་ཆོས་ཅན། དབང་པོ་མངོན་སུམ་གྱི་ཚད་མ་ད་དབང་པོ་མངོན་སུམ་མ་ཡིན་ཏེ། ནོར་བུ་རང་མཚན་པ་དེ་ཁྱོད་ཀྱི་གཟུང་ཡུལ་མ་ཡིན་པའི་ཕྱིར། ཡང་ན་ནོར་བུ་རང་མཚན་པ་དེ་ཡིས། ནོར་བུ་འོད་ལ་ནོར་བུ་འཛིན་པའི་བློ་དེ་ལ། རང་འདྲའི་རྣམ་པ་མ་གཏད་པའི་ཕྱིར། ཟེར་ན་འོ་འདུག་སེ་བྱས་ནས་གོ་བ་བླང་ཡ་རེད། མ་གཏད་པའི་ཕྱིར། འོ་ཡ། འདི་ནི་བློ་རིག་གང་རིག་ཅེས་པ་ལ། ད་དེ་ལྟ་བུའི་གི་བློ་འདི་ནི་ཟེར་དགོས་རེད་ད། ནོར་བུ་འོད་ལ་ནོར་བུ་འཛིན་པའི་གི་བློ་འདི་ནི། བློ་རིག་གང་ཡིན་ཅེས་པ་ལ། ད་བློ་རིག་འདི་ལ་ཡ་ཚད་མ་དང་ཚད་མིན་ཡོད་རེད་བ། ད་ག་ན་ཚེ་ཐེ་ཚོམ་ལོག་ཤེས་འདྲ་མི་འདྲ་ཡོད་རེད་བ། ད་དེ་ལྟ་བུའི་གི་བློ་རིག་གང་ཡིན་ཅེས་པ་ལ། བློ་ཡི་རིགས་ག་རེ་ཡིན་པ། མ་དཔྱད་པ། མ་བརྟགས་ཤིང་བརྟག་བྱས་པ། དེ་ལ། ད་རྒྱ་གར་མཁས་པ་རེད། ལྷ་ཤཱཀ་གཉིས་ཀྱིས། ལྷ་དབང་བློ་དང་ཤཱཀྱ་བློ་ཟེར་གྱི་ཡོད་རེད། ལྷ་དབང་བློ་དང་ཤཱཀྱ་བློ་ཟེར་གྱི་ཡོད་རེད། འོ་ད། ལྷ་དབང་བློ་དང་ཤཱཀྱ་གཉིས་ཀྱིས་གསུངས་པ་ལྟར་བྱས་ན། དེ་ལྟ་བུའི་བློ་དེ་ག་རེ་རེད་ཟེར་གྱི་འདུག་ཟེར་ན། ནོར་བུའི་འོད་ཀྱིས་བརྟགས་ལས་གཞི་འདིར། ནོར་བུ་ཡོད་པར་རྟོགས་པའི་རྗེས་དཔག་ཏུ་བཤད་པ་དང་། ད་ནོར་བུའི་འོད་ཀྱིས་བརྟགས་ལས་ཟེར་དུས་ཙམ་པ་ལ། དཔེར་ན་ནི། གཞི་འདིར་ཟེར་དུས་ཙམ་པ་ལ་ཁང་པའི་གི་སྒོ་ཕུག་ལྟ་བུ་ར། ཨ་ནི་ཁང་པའི་གི་མཛོད་ཕུག་ལ། ཁང་པའི་གི་མཛོད་ཕུག་ལྟ་བུའི་གི་གཞི་འདིར་ལ། ཨ་ནི་ནོར་བུ་འོད་ཀྱིས་བརྟགས་ལས་ལ་དེ་སྐབས་ཀྱི་ཁང་པའི་གི་སྒོ་གསེབ་ནས་ནོར་བུ་གི་འོད་འདྲ་བ་ཅིག་མཐོང་ཡོང་དུས། ཨ་ནི་ཁང་པའི་གི་མཛོད་ཕུག་ན། ཨ་ནི་ཁང་པའི་མཛོད་ཕུག་གི་གཞི་འདིར་ལ། ནོར་བུ་ཡོད་པར་རྟོགས་པའི་གི་རྗེས་དཔག་ཚད་མ་ཡིན་ཟེར་ནས་དེ་འདྲ་ཡང་བཤད་ཀྱི་བཤད་ཀྱི་འདུག་རེད་བ། ལྷ་དབང་བློ་དང་ཤཱཀྱ་གཉིས་ཀྱིས། ཤཱཀྱ་གཉིས་ཀྱིས་གསུངས་པ་ལྟར་བྱས་ན། ནོར་བུའི་འོད་ཀྱིས་བརྟགས་ལས་གཞི་འདིར་ལ་དེ་སྐབས་སུ་ད་གཞི་ག་བ་ལ་བཞག་ནས་འགྲིག་རེད། ད་ལྟ་གཙོ་དཔེ་ཆ་དེ་ཚོ་ནང་ལོགས་ལ་ཁང་པའི་གི་མཛོད་ཕུག་ནང་ལ་བཞག་འདུག་ཨ་ནི་མཛོད་ཕུག་གི་གཞི་འདིར་ལ། ནོར་བུ་ཡོད་པར་རྟོགས་པའི་གི་རྗེས་དཔག་ཚད་མ་ཡིན་ཟེར་ནས་དེ་འདྲ་ཡང་བཤད་ཀྱི་འདུག་ཟེར། དེ་ནས་ད་ག་ནང་བཞིན་རྒྱན་མཛད་པ་དཔོན་སློབ་ཀྱིས་ཟེར་དུས་ཚང་མ་རྒྱ་གར་གྱི་མཁས་པ་རྒྱན་མཛད་པ། དཔོན་སློབ་ཀྱིས་ཟེར་ན་ཁོ་རང་དང་ཁོ་རང་གི་སློབ་མ་ཟེར་གྱི་རེད། དཔོན་སློབ་ཟེར་ན་ནི་སློབ་མ་དང་སློབ་དཔོན་གྱི་བསྡུས་ཚིག་རེད་བ། དཔོན་སློབ་ཀྱིས་ཟེར་ན་སློབ་དཔོན་དང་སློབ་མ་ཟེར་གྱི་རེད། སློབ་དཔོན་དང་སློབ་མ། འོ་ད་རྒྱན་མཛད་པ་ཁོ་རང་དང་ཁོ་རང་གི་རྗེས་འབྲང་འདི་ཚོ་གིས་མངོན་སུམ་བཞེད་པ་དང་། ནོར་བུའི་འོད་ཀྱི་རྟགས་ལས་ནོར་བུ་འཛིན་པའི་གི་བློ་དེ། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་རེད་ད་དགོངས་དག་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ། མངོན་སུམ་བཞེད་པ་དང་། ད་མངོན་སུམ་ཚད་མ་རེད་ཟེར་ནས་དེ་འདྲ་ཡང་བཤད་ཀྱི་འདུག་ཡང་སློབ་དཔོན་ཆེ་མཆོག་གིས། སློབ་དཔོན་ཆེ་མཆོག་གིས་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ནི་ག་རེ་རེད་ཟེར་ན་ལོག་ཤེས་སུ་བཞེད་པ། དེ་ལོག་ཤེས་རེད་ཟེར་ནས་དེ་འདྲ་ཡང་གསུང་གི་འདུག་ད་དེ་འདྲ་ལྟ་དུས་ཙམ་པ་ལ་ཁས་བླངས་མི་འདྲ་བ་གསུམ་འདུག་ཨ་ནི་ལྷ་ཤག་གཉིས་ཀྱིས་ཨ་ནི་རྗེས་དཔག་ཚད་མ་དུ་བཞེད་པ་དང་། རྒྱན་མཛད་པ་དཔོན་སློབ་ཀྱིས་མངོན་སུམ་ཚད་མ་རེད་ཟེར་མཁན་དང་། སློབ་དཔོན་ཆེ་མཆོག་གིས་ལོག་ཤེས་རེད་ཟེར་ནས་དེ་འདྲའི་གི་བཞེད་པ་གསུམ་འདུག་ཨ། དེ་འདྲའི་གི་བཞེད་པ་གསུམ་ཡོད་པ་ལས་ད་ཁས་བླངས་མི་འདྲ་བ་གསུམ་ཡོད་པ་ལས། ཕྱི་མ་གཉིས་གཞུང་གི་དགོངས་པ་སྟེ་ལ་ཕྱི་མ་ཟེར་ན་ནི་སློབ་དཔོན་ཆེ་མཆོག་གིས་ལོག་ཤེས་སུ་བཞེད་པ་ཟེར་དེ་རེད། ཕྱི་མ་གཉིས་ཟེར་དེ། གསུམ་ཡོད་པ་ལས་ཕྱི་མ་སློབ་དཔོན་ཆེ་མཆོག་གིས་ལོག་ཤེས་སུ་བཞེད་པ་དེ་ཉིད་གཞུང་གི་དགོངས་པ་སྟེ། ཚད་མ་རྣམ་འགྲེལ་གྱི་གཞུང་གི་དགོངས་པ་ཡིན། ད་ལོག་ཤེས་ཡིན་པ་དེ་གཞུང་གི་དགོངས་པ་རེད་གསུངས་རེད། གཞུང་གི་དགོངས་པ་སྟེ། དེ་གཞུང་གི་དགོངས་པ་ཡིན། ཡང་ན་ད། ཡང་ད་ལྟ་ནོར་བུའི་འོད་ལ་ནོར་བུ་འཛིན་པའི་གི་བློ་དེ་ལ་འབྱུང་སྟངས་མི་འདྲ་བ་དེ་འདྲའི་ཅིག་གསུམ་ཙམ་ཡོང་གི་ཡོད་རེད། བློ་རིགས་མི་འདྲ་བ། བློ་རིགས་མི་འདྲ་བ་དེ་འདྲའི་ཡོང་གི་ཡོད་རེད་ཟེར་དེ་ན་མ་ད་ཀུན་མཁྱེན་ཆེན་པོ་གིས་གསུངས་ཀྱི་འདུག་དང་པོར་ཟེར། དང་པོ་ནོར་བུ་གི་འོད་མཐོང་བའི་མངོན་སུམ་ཟེར་དུས་ཙམ་པ་ལ། ད་དཔེར་ན་ཁང་པའི་སྒོ་གསེབ་ནང་ལ་ནོར་བུ་གི་འོད་མཐོང་བའི་གི་དབང་པོ་མངོན་སུམ་ཚད་མ་རེད། དེ་དབང་པོ་མངོན་སུམ་དེ་རེད། ནོར་བུའི་འོད་མཐོང་བའི་མངོན་སུམ། ནོར་བུ་གི་དབང་པོ། ནོར་བུ་གི་འོད་མཐོང་བའི་གི་དབང་པོ་མངོན་སུམ། དེ་ནས་ནོར་བུའི་འོད་ལ་ནོར་བུར་འཛིན་པའི་རྟོག་པ་ལོག་ཤེས་ཟེར། དེ་ནས་དང་པོ། འོད་འཛིན་པའི་མངོན་སུམ་སྐྱེས་ཚར་བའི་གི་རྗེས་ལ། དེ་ནས་འོད་དེ་ལ་ནོར་བུ་རེད་འདུག་ཟེར་འཛིན་ཡོང་དུས་ཙམ་པ་ལ་དེ་རྟོག་པ་ལོག་ཤེས་ཆགས་འགྲོ་གི་ཡོད་རེད། དཔེར་ན། དང་པོ་ཐག་ཁྲ་བོ་སྦྲུལ་དུ་འཛིན་པའི་དབང་པོ་མངོན་སུམ། ཐག་ཁྲ་བོ་ལ་སྦྲུལ་རེད་འདུག་ཟེར་བའི་འཛིན་པའི་སྐབས་སུ་རྟོག་པ་ལོག་ཤེས་ཆགས་འགྲོ་གི་ཡོད་རེད་བ། ནམ་རྒྱུན་དུ། དཔེ་གཅིག་པ་གཅིག་རྐྱང་། དང་པོ་ནོར་བུ་འོད་མཐོང་བའི་གི་དབང་པོ་མངོན་སུམ། ནོར་བུ་གི་འོད་དེ་ལ་ནོར་བུ་རེད་ཟེར་ནས་འཛིན་པ་དེ་རྟོག་པ་ལོག་ཤེས་ཆགས་འགྲོ་གི་ཡོད་རེད། འོ། དེ་ནས་ནོར་བུའི་འོད་ལ་ནོར་བུ་འཛིན་པའི་རྟོག་པ་ལོག་ཤེས། དེ་ནས་ས་དེའི་རྗེས་སུ་རྟོག་པ་ལོག་ཤེས་སྐྱེས་ཚར་བའི་གི་རྗེས་ལ། ནོར་བུ་ཐོབ་པའི་ཆེད་དུ་འཇུག་པའི་ནོར་བུ་ཉིད་མཐོང་བའི་མངོན་སུམ་ཚད་མ་ཅིག་ཡང་བསྐྱར་མངོན་སུམ་ཚད་མ་ཅིག་སྐྱེ་གི་རེད། རེད་བ་ཡ། ཁང་པའི་སྒོ་གསེབ་ནས་དང་པོ་ནོར་བུ་མཐོང་། ག་རེ་ཟེར། ནོར་བུའི་འོད་མཐོང་། འོད་དེ་རང་ལ་ནོར་བུ་རེད་འདུག་ཟེར་འཛིན་ནས། དེ་རྟོག་པ་ལོག་ཤེས་རེད་བ། དེ་འཛིན་པ་དེ། དེ་ནས་འོ་འདི་ནང་ལོགས་ལ་ནོར་བུ་ཅིག་འདུག་ད་ཟེར་ནས་ཕར་རྒྱུག་ཡོང་དུས་ཡང་ནོར་བུ་རང་མཚན་པ་ཅིག་མཐོང་གི་རེད། ད་དེ་དབང་པོ་མངོན་སུམ་ཚད་མ་དེ་ཆགས་ཀྱི་ཡོད་རེད་བ། དེ་ཡང་། འོ། ཆེད་དུ་འཇུག་པའི་ནོར་བུ་ཉིད་མཐོང་བའི་གི་མངོན་སུམ། འོ་དེ་འདྲའི་གི་མངོན་སུམ་ཚད་མ། དེ་འདྲའི་གི་བློ་རིགས་མི་འདྲ་བ་གསུམ་བཅས་ཡོད་རེད། ཡང་ན་ལོག་ཤེས་ཀྱི་རྗེས་སུ་ལ་དེ་སྐབས་སུ་དང་པོར་ནོར་བུ་འོད་མཐོང་བའི་མངོན་སུམ། དེ་ནས་ནོར་བུའི་འོད་ལ་ནོར་བུ་འཛིན་པའི་རྟོག་པ་ལོག་ཤེས་སྐྱེས་པའི་གི་རྗེས་སུ། ལོག་ཤེས་ཀྱི་རྗེས་སུ་ལབ་ན། རྟོག་པ་ལོག་ཤེས་ཀྱི་རྗེས་སུ། ཡུལ་གྱི་སྤུ་རིས་ཟིན་ནས་ནོར་བུ་ཡོད་དུ་ངེས་པའི་རྟགས་ལས་གཞི་དེར་ནོར་བུ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ཡང་སྐྱེ་གི་རེད། ད་ལོག་ཤེས་ཀྱི་རྗེས་སུ་མངོན་སུམ་ཚད་མ་སྐྱེ་ཡ་གཅིག་དང་། ལོག་ཤེས་ཀྱི་རྗེས་སུ་ཨ་ནི་རྗེས་དཔག་ཚད་མ་སྐྱེ་ཡ་རྣམ་པ་གཉིས་སུ་ཡོང་གི་འདུག་ཚད་མ་གཉིས་ཀྱི་རྟེན་བྱེད་ཀྱི་འདུག་ལོག་ཤེས་དེ་གིས། ནོར་བུའི་འོད་ལ་ནོར་བུ་འཛིན་པའི་གི་རྟོག་པ་ལོག་ཤེས་དེ་གིས། ཁོ་རང་གི་རྗེས་སུ་ཚད་མ་གཉིས་འབྲང་ཐུབ་ཀྱི་འདུག་ཁོ་གིས། མངོན་སུམ་ཚད་མ་ཡང་སྐྱེ་ཐུབ་ཀྱི་འདུག་རྗེས་དཔག་ཚད་མ་ཡང་སྐྱེ་ཐུབ་ཀྱི་འདུག་ཁོ་གིས། ག་འདྲ་ཞིག་རེད། མངོན་སུམ་ཚད་མ་ཡིན་ན་ནི་ཁ་ཐུག་ཕར་ལེན་ག་འགྲོ་ན། ནོར་བུ་ཡོད་རྡོག་རྡོག་རག་ག་ཡིན་དུས་ཙམ་པ་ལ་མངོན་སུམ་ཚད་མ། རྗེས་དཔག་ཚད་མ་དེ་ག་འདྲ་ཞིག་འབྲང་གི་རེད་ཟེར་ན་ནི་འདི་གསུངས་འདུག་ཡུལ་གྱི་སྤུ་རིས་ཟིན་ནས། ཡུལ་གྱི་སྤུ་རིས་ཟིན་ནས་ལ་དེ་སྐབས་སུ་ད། དང་པོ་ནོར་བུ་གི་འོད་མཐོང་མངོན་སུམ་སྐྱེ། དེ་ནས་འདི་ལ་ནོར་བུ་རེད་ཟེར་འཛིན་ནས། དེ་ནས་ཞིབ་ཕྲ་ཞེ་པོ་ཅིག་བྱས་པ་རེད། ཡུལ་གྱི་སྤུ་རིས་ཟིན་ནས་ལ་ཞིབ་ཕྲ་ཞེ་པོ་ཅིག་བལྟས་ཡོང་དུས། ཨོ་འདི་ད་ཡུལ་ག་རེ་ཟ། ནོར་བུ་གི་འོད་རེད་འདུག་མ་གཏོགས་དེ་ནོར་བུ་རེད་མི་འདུག་ད་ཟེར་ནས་ཧ་གོ་འགྲོ་དུས་ཟེར་གོ། ཡུལ་གྱི་སྤུ་རིས་ཟིན་ནས་ཟེར། ཡུལ་གྱི་ཁྱད་ཆོས་ཡུལ་ག་རེ་ཡིན་པ་རོ། ཡུལ་ག་རེ་ཡིན་པ་ཡག་པོ་ཅིག་ཧ་གོ་འགྲོ་དུས་ཟེར་གོ་རེད། ཡུལ་གྱི་སྤུ་རིས་ཟིན་ནས་ཟེར། ཡུལ་ནོར་བུའི་འོད་ལ་ནོར་བུ་ཡིན་པ་ཧ་གོ་ཡོང་དུས། ནོར་བུའི་འོད་ལ་ནོར་བུ་གི་འོད་ཡིན་པ་ཧ་གོ་ཡོང་དུས་ཡུལ་གྱི་སྤུ་རིས་ཟིན་ནས། དེ་ནི་ནོར་བུ་ཡོད་དུ་ངེས་པའི་རྟགས་ལས་ཟེར་དུས། དེ་ནི་ནོར་བུ་གི་འོད་ཡིན་པ་ངེས་པ་ཟེར། ནོར་བུ་གི་འོད་དུ་ངེས་པའི་རྟགས་ལས་ཟེར། དེ་ད་གིན་མཐོང་ཡ་དེ་ནོར་བུ་གི་འོད་རེད་འདུག་མ་གཏོགས་ནོར་བུ་རེད་མི་འདུག་ཟེར་ནས་ངེས་པའི་རྟགས་ལས་ཟེར། དེ་ལྟ་བུ་ཧ་གོ་བའི་གི་རྟགས་ལས་ཟེར་རོ། དེ་ལྟར་ཧ་གོ་བའི་གི་རྟགས་ལས་གཞི་དེར་ལ་དེ་སྐབས་སུ་དེ་ཁང་པའི་གི་མཛོད་ཕུག་གི་གཞི་དེར་ལ་ནོར་བུ་ཡོད་པར་རྟོགས་པའི་གི་རྗེས་དཔག་ཚད་མ་ཅིག་སྐྱེ་ཡོང་གི་རེད། ད་འདི་ཁང་པའི་གི་སྒོ་གསེབ་ནས་ཚུར་བྱུང་བསྡད་པའི་གི་འོད་འདི་ ནོར་བུ་གི་འོད་རེད་ཤག་ཟེར་གོ་ཡོང་དུས། འོ་ད་འདིའི་ནང་ལ་ཏན་ཏན་ནོར་བུ་ཡོད་རེད་ད་ཟེར་ནས་ཧ་གོ་འགྲོ་གི་རེད་བ། འོ་འདི་རྗེས་དཔག་ཚད་མ་རེད་བ། བྱས་ཙང་དེ་འདྲའི་གི་བློ་སྐྱེ་ཡ་ཡོད་རེད། གཞི་དེར་ནོར་བུ་ཡོད་པའི་རྟོགས་པའི་རྗེས་དཔག་དེ་ནས་དེས་དྲངས་པའི་བཅད་ཤེས། དེས་ས་གོ་མ་རེད། ས་ཐེབས་པ་རེད། མ་རྟགས་བརྒྱབ། དེ་ནས་དེས་དྲངས་པའི་བཅད་ཤེས་ལ་དེ། རྗེས་དཔག་ཚད་མ་སྐྱེས་པའི་གི་རྗེས་ལ་ཟེར་གོ་ར། དེ་ནས་ལ་དེ་གི་རྗེས་དཔག་ཚད་མ་སྐྱེས་པའི་གི་རྗེས་ལ། དེས་དྲངས་པའི་ལ་རྗེས་དཔག་ཚད་མ་དེས་སྐྱེས་པའི་གི་བཅད་ཤེས་ཟེར་ཡིན་པ་རེད། ཨ་ནི་རྗེས་དཔག་ཚད་མ་དེས་དྲངས་པའི་བཅད་ཤེས་ལ་དེ་ག་སོ། འོ་ད་ནོར་བུ་གི་འོད་ཀྱི་རྟགས་ལ་དེ་ནོར་བུ་འཛིན། རྗེས་དཔག་ཚད་མ་དེས་ཨ་ནི་དྲངས་པའི་གི་རྒྱུ་བྱས་ནས་སྐྱེས་པའི་གི། ཨོ་འདི་ནང་ལ་ནོར་བུ་ཡོད་རེད་ད། དེ་ནོར་བུ་རེད་ད་ཟེར་སྙམ་པའི་གི་བཅད་ཤེས། འོ་དེ་འདྲ་ཡང་སྐྱེ་གི་རེད། དྲངས་པའི་བཅད་ཤེས། ཡང་དེ་ལ་བརྟེན་ནས་ཟེར། ཡང་བཅད་ཤེས་དེ་ལ་བརྟེན་ནས། བཅད་ཤེས་ད་འདི་ནང་ལ་ནོར་བུ་ཡོད་རེད་ད་ཟེར་ནས་ངེས་ཚར་བའི་གི་རྗེས་ལ། ནོར་བུའི་མདུན་དུ་ཕྱིན་པ་ན་ཟེར། ཕར་ནོར་བུ་གི་མདུན་དུ་ནོར་བུ་ཡོད་ས་གི་ས་གོ་ནང་ལ་ཕྱིན་པའི་ཚེ། སྔར་ལྟར་ནོར་བུ་མཐོང་བའི་མངོན་སུམ་སྐྱེས་ཟེར། ད་གིན་ཡང་གོང་དུ། ནོར་བུ་ཐོབ་པའི་ཆེད་དུ་འཇུག་པའི་ནོར་བུ་ཉིད་མཐོང་བའི་མངོན་སུམ་སྐྱེས་ཟེར་གསུངས་པ་ནང་བཞིན་སྔར་ལྟར་ནོར་བུ་མཐོང་བའི་གི་མངོན་སུམ་ཚད་མ་ཅིག་སྐྱེ་ཡོང་གི་རེད། ནོར་བུ་མཐོང་བའི་མངོན་སུམ་སྐྱེས། ནོར་བུ་མཐོང་བའི་མངོན་སུམ། མངོན་སུམ་སྐྱེས་པ་སྟེ་བློ་རིགས་དུ་མ་ཡོད། དེ་ལྟ་བུའི་གི་བློ་རིགས་མི་འདྲ་བ་མང་པོ་ཅིག་སྐྱེ་གི་རེད་ཟེར་བ། ནོར་བུ་ཡོད་ལ་ནོར་བུ་འཛིན་པའི་གི་བློ་དེ་ལྟ་བུ་ལ་བརྟེན་ནས་ཨ་ནི་བློ་རིགས་མི་འདྲ་བ་དུ་མ་དེ་འདྲ་ཅིག་སྐྱེ་ཡ་ཡོད་རེད། བློ་རིགས་དུ་མ་ཡོད་པའི་ནང་ནས། དེ་འདྲ་ཡོད་པའི་ནང་ནས། ནོར་བུ་སྒྲོན་མེའི་འོད་ཟླ་ལ་ཞེས་པའི་སྐབས་སུ་དཔེར་བླངས་པ་ནི་ལོག་ཤེས་ཁོ་ན་ཡིན། དེ་འདྲ་ཡིན་དུས་ཙམ་པ་ལ། ཡར་བཤད་ན་ཡང་མར་བཤད་ན་ཡང་། ནོར་བུའི་འོད་ལ་ནོར་བུ་འཛིན་པའི་གི་བློ་དེ། མངོན་སུམ་རེད་པས། རྗེས་དཔག་རེད་པས། ལོག་ཤེས་རེད་པས། ཐེ་ཚོམ་རེད་པས་ཟེར་ལབ་ན་ལོག་ཤེས་ཁོ་ན་ཡིན། ཟེར་ད། དེ་ལོག་ཤེས་རང་རེད། དེ་ཡང་ད་ལྟ་ནོར་བུའི་སྒྲོན་མེ་འོད་ཟླ་ལ་ཡ་ཟེར་ཚར་བའི་སྐབས་སུ་ལ་ཚད་མ་རྣམ་འགྲེལ་གྱི་རེད་བ། དེའི་ནང་ལོགས་ལ། ནོར་བུའི་འོད་ལ་ནོར་བུ་འཛིན་པའི་གི་བློ། ནོར་བུ་སྒྲོན་མེའི་འོད་ཟླ་ལ་ཡ་ལབ་པའི་སྐབས་སུ། ནོར་བུའི་འོད་ལ་ནོར་བུ་འཛིན་པ། སྒྲོན་མེའི་འོད་ཟླ་ལ་ཟེར་དུས་ཙམ་པ་ལ་སྒྲོན་མེའི་འོད་ལ་ནོར་བུ་འཛིན་པའི་གི་བློ། དེ་ལྟ་བུ་གཉིས་ཀ་ལོག་ཤེས་ཡིན་ཟེར་གསུངས་པ། འདི་ལ་གཉིས་དགོས་རེད། འོད་ལ་ཟེར་ཏེ་ནོར་བུའི་འོད་ལ་དེ་ལྟ་ཨ་སྒྲ་ཅིག་འདུག་བ། འོག་ལ་སྒྲོན་མེའི་ཟེར་གྱི་འདུག་བ། འདི་ཨ་སྒྲ་དེ་ཡི་ནོར་བུའི་ཟེར་ག་ལ་སྦྱར་ཐུབ་པ་བྱེད་དགོས་རེད་ཡ་ལ། འོག་གི་འབྲེལ་སྒྲ་དེ། ནོར་བུའི་འོད་ཟླ་ལ་ནོར་བུ་འཛིན་པ། སྒྲོན་མེའི་འོད་ཟླ་ལ་ནོར་བུ་འཛིན་པ་ཟེར་འདི་འདྲ་ཅིག་འགྲོ་དགོས་ཀྱི་ཡོད་རེད། འོ་རོ། ནོར་བུའི་འོད་ལ་ནོར་བུ་འཛིན་པ། སྒྲོན་མེའི་འོད་ལ་ནོར་བུ་འཛིན་པ་ཟེར། འོ་དེ་ལྟ་བུའི་ཞེས་པའི་སྐབས་སུ་དཔེར་བླངས་པ་དེ་ནི་ལོག་ཤེས་ཁོ་ན་ཡིན། དེ་ལྟ་བུའི་གི་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་དཔེ་གསུངས་པ་དེ་ནི། དེ་ལོག་ཤེས་ཁོ་ན་རེད་མ་གཏོགས་མངོན་སུམ་ཡང་མ་རེད་ལ་རྗེས་དཔག་ཡང་མ་རེད་ལ་ཐེ་ཚོམ་ཡང་མ་རེད། དེ་རེད་ཙམ་པ་དེ་ལོག་ཤེས་ཁོ་ན་ཡིན། འདི་ཡིན་པ་ལ་བརྟེན་ནས་སློབ་དཔོན་ཆོས་མཆོག་གིས་གསུངས་པ་དེ་འགྲིག་པ་ཡིན། རེད་བ། སློབ་དཔོན་ཆོས་མཆོག་གིས་གསུངས་པ་དེ་འགྲིག་པ་ཡིན། ད་གཉིས་པ་དེ་རེད། ད་དེ་ཙམ་གྱིས་ང་ཚོ་ག་རེ་གསུངས་པ་རེད་ཟེར་ན། ཡུལ་ལ་འཁྲུལ་པ་དེ་རྫོགས་པ་རེད། ཡུལ་ལ་འཁྲུལ་པ་དེ། ད་མངོན་སུམ་མ་ཡིན་ག་རེ་ཟེར། མངོན་སུམ་མ་ཡིན་པ་ལ་ཡིན་པར་རྟོགས་པ་དེ་ལ་གསུམ་ཡོད་པའི་ནང་ནས་ད་དུས་ལ་འཁྲུལ་པ་དེ་རེད། གཉིས་པ། དུས་ལ་འཁྲུལ་པ་དེ། ད་འདི་ལ་ཡང་། ཁ་ཅིག་ཟེར་དོ། ཁ་ཅིག་ཟེར་དེ་ཡང་རྒྱ་གར་མཁས་པ་དུལ་བ་ལྷ་ཟེར་མཁན་དེ་རེད་ཟེར་ནས་ཡང་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་གསུངས་འདུག་དུལ་བ་ལྷ་ཟེར། ཁ་ཅིག་ནམ་ཕྱེད་ལ་ཉིན་ཕྱེད་དུ་འཁྲུལ་ནས་ཉིན་ཕྱེད་ཀྱི་བུ་ཚ་དམིགས་པའི་རྨི་ལམ་གྱི་ཤེས་པ་དེ། ཉིན་ཕྱེད་ཀྱི་བུ་ཚ་ལ་མངོན་སུམ་གྱི་ཚད་མར་འདོད་པ་ཡང་མི་འཐད་ཟེར། འོ་ད། ཁ་ཅིག་ཁོང་གིས་གསུངས་པ་ཡིན་ན་དུལ་བ་ལྷ་གིས་གསུངས་པ་ལྟར་བྱས་ན་ཟེར། ནམ་ཕྱེད་ལ་ཟེར་དུས་ཙམ་པ་ལ་ད་ནུབ་མོ་གི་དུས་ཚོད་ཕྱེད་ཀ་དེ་རེད་བ། ནུབ་ཕྱེད། ཉིན་ཕྱེད་དུ་འཁྲུལ་ཟེར་དུས་ཙམ་པ་ལ་ཉི་མ་ཕྱེད་ཀ་ཆུ་ཚོད་12་ཉིན་གྱི་ཕྱེད་ཀ། ཉིན་གུང་ཆུ་ཚོད་12་དུ་འཁྲུལ་ནས་ཟེར་ད། ནམ་ཕྱེད་ལ་ཟེར། ནམ་ཕྱེད་ལ་དེ་ཀོ་དགོང་དག་མཚན་མོ་དེ་རེད་བ། མཚན་མོ་གི་དུས་ཚོད་ལ་ཉིན་གུང་གི་དུས་ཚོད་དུ་འཁྲུལ་ནས་ཟེར་དགོས་རེད་ད། ནམ་ཕྱེད་ལ་ཉིན་ཕྱེད་དུ་འཁྲུལ་ནས་ལབ་དུས་སྐབས་སུ། དེ་ནི་ཉིན་ཕྱེད་ཀྱི་བུ་ཚ་དམིགས་ཟེར་དུས་ཙམ་པ་དགོང་དག་ད་གཉིད་ལམ་དེ་ག་རེ་བཏང་གི་ཡོད་རེད་ཟེར་ན་ནི་ཉིན་གུང་གི་སྤུ་གུ་གཅིག་རྨི་ལམ་བཏང་རེད་ད། བུ་ཚ་གཅིག་རྨི་ལམ་བཏང་རེད་བ། འོ་དེ་ལྟ་བུ་གི་རྨི་ལམ་གྱི་ཤེས་པ་དེ། བུ་ཚ་དམིགས་པའི་རྨི་ལམ་གྱི་ཤེས་པ་དེ། ཉིན་ཕྱེད་ཀྱི་བུ་འདི་ལ་ཉི་མ་ཕྱེད་ཀ་ན་ཡོད་པའི་གི་ད་བུ་ཚ་དེ་ལ་མངོན་སུམ་ཚད་མ་ཡིན་ཟེར་ནས་དུལ་བ་ལྷ་གིས་དེ་འདྲ་ཡང་འདོད་ཀྱི་འདུག་ད་ཁྱད་མཚར་ཞིག་ཡོད་རེད། མཁས་པ་དེ་ཚོ་གི་འདོད་སྟངས་དེ། འོ་ད་ནམ་ཕྱེད་ལ་ཉིན་ཕྱེད་དུ་འཁྲུལ་ནས་ཉིན་ཕྱེད་ཀྱི་བུ་ཚ་གི་རྨི་ལམ་དམིགས་པའི་གི་རྨི་ལམ་གྱི་ཤེས་པ་དེ། ཉི་མ་ཕྱེད་ཀ་གི་བུ་ཚ་དེ་ལ་མངོན་སུམ་གྱི་ཚད་མ་ཡིན་ཟེར་ནས་ཡང་ད་ལྟ་དབང་པོ་མངོན་སུམ་གྱི་ཚད་མ་ལྟ་བུ་ཅིག་འགྲོ་གི་ཡོད་ས་རེད། ཚད་མར་འདོད་པ་ཡང་ན་ཡིད་ཀྱི་མངོན་སུམ། མངོན་སུམ་གྱི་ཚད་མར་འདོད་པ་ཡང་མི་འཐད་དེ། མངོན་སུམ་ཚད་མ་འདོད་ཀྱི་འདུག་དེ་འགྲིག་རེད་པས་ཟེར་ན་འགྲིག་མ་རེད། མི་འཐད་དེ། ག་རེ་བྱས་ནས་ལབ་དེ་ཉིན་ཕྱེད་ཀྱི་བུ་ཚ་དེ་ཡི་རང་ངོས་ནས་རང་རིག་གནས་པ་མ་དེས་གཅིག་པ་གཅིག་རྐྱང་རེད། ཉིན་ཕྱེད་ཀྱི་བུ་ཚ་དེ། ཉིན་ཕྱེད་ཀྱི་བུ་ཚ་དམིགས་པའི་རྨི་ལམ་གྱི་ཤེས་པ་དེ་ལ། ཨ་ནི་རང་ངོས་ནས་རང་སྒྲ་རྣམ་པ་མ་དེས་ཟེར་བ། ཡང་ན་ཉིན་ཕྱེད་ཀྱི་བུ་ཚ་དེ། རྨི་ལམ་གྱི་ཤེས་པ་དེ་ཡི་གཟུང་ཡུལ་མ་ཡིན་པའི་ཕྱིར་ཟེར་གཅིག་པ་རེད་བ། ད་གིན་ཡང་གོང་དུ་དགག་པ་བྱས་པ་དང་གཅིག་པ་གཅིག་རྐྱང་རེད། ཉིན་ཕྱེད་ཀྱི་བུ་ཚ་དེ། ཉིན་ཕྱེད་ཀྱི་བུ་ཚ་གི་རྨི་ལམ་དམིགས་པའི་རྨི་ལམ་གྱི་ཤེས་པ་དེ་ཡི་གཟུང་ཡུལ་མ་ཡིན་པའི་ཕྱིར། ཡང་ན་ཉིན་ཕྱེད་ཀྱི་བུ་ཚ་དེ་ཡི་རྨི་ལམ་གྱི་ཤེས་པ་དེ་ལ་རང་ངོས་ནས་རང་རིག་རྣམ་པ་མ་དེས་པའི་ཕྱིར། འོ་འདུག་སེ་བྱས་ནས་འགྲོ་ཡ་རེད། ད་གིན་གོང་དུ་རིགས་པ་གཅིག་པ་གཅིག་རྐྱང་རེད། བུ་ཚ་དེ་རང་ངོས་ནས་རང་སྒྲ་རྣམ་པ་མ་དེས་པའི་ཕྱིར། རང་ངོས་ནས་རང་སྒྲ་རྣམ་པ་དེ་ཁོ་ར་ཡོད་མ་རེད། གཅིག་གཉིས་ཁུ་དེ་ཡོད་རེད་མ། དབང་པོ་ཆ་ཚང་སྒོ་བརྡབས་ཚར་རེད། རང་ངོས་རང་སྒྲ་རྣམ་པ་གཅིག་དེ་ཡོད་རེད། ཁོ་མི། ག་རེ། རྨི་ལམ་གསལ་སྣང་གི་ཤེས་པ་དེ་ཆགས་ཀྱི་ཡོད་རེད་ཁོ། དེ་རྨི་ལམ་དམིགས་དེ་རེད་མ་གཏོགས། ཨ་ནི་དེའི་སྐབས་སུ་ཁོ་ཉལ་བསྡད་ཡོད་རེད། ཨ་ནི། ཉི་མ་ཕྱེད་ཀ་གི་བུ་ཚ་ག་བ་ཡོད་རེད། མཚན་གུང་ལ་ཁོ་ཉལ་བསྡད་ཡོད་རེད་མ། བྱས་ཙང་རང་ངོས་ནས་རང་སྒྲ་རྣམ་པ་དེ་བ་དེ་ཕར་བཞག་ཞོག་ཡུལ་དུ་ཁོ་རང་བྱེད་ཐུབ་ཀྱི་ཡོད་མ་རེད་ཁོ། འོ་བུ་ཚ་དེ་རང་ངོས་ནས་རང་རིག་རྣམ་པ་མ་དེས་པའི་ཕྱིར། དེ་ནས་གསུམ་པ་ནི། ད་དེ། འདི་ཆགས་པ་རེད་བ་དུས་ལ་འཁྲུལ་པ་དེ། ད་འདི་རེད་བ་རྣམ་པ་ལ་འཁྲུལ་པ། དེ་ནས་མ། ད་གསུམ་པ་ནི་ཁ་ཅིག་ཟེར་དུས་ཙམ་པ་འདི་རེད་ཡང་། བོད་ཀྱི་མཁས་པ། རྔོག་ལོ་ཙཱ་བ་ཟེར་མཁན་དེ། རྔོག་ལོ་ཙཱ་བ་ཟེར་མཁན་དེ་མཁས་པ་ཆེན་པོ་རེད། ཧ་ཅང་མཁས་པ་ཆེན་པོ་རེད། ཡིན་ན་ཡང་ད་སྐབས་རེ་སྐབས་རེ་འགྲིག་གི་མི་འདུག་བ། མཁས་པ་ཡིན་ན་ཡང་། སྤྱིར་བཏང་མཁས་པས་ཤེས་ན་ཅི་ཡང་བདེན་ཟེར་གསུང་གི་ཡོད་རེད། དེ་ཡིན་ན་ཡང་། ད་ཀུན་མཁྱེན་ཆེན་པོ་གིས་གསུང་ཡོང་དུས་ཙམ་པ་ལ་རྔོག་ལོ་ཙཱ་བ་དེ་ཚོ་མ་འགྲིག་པ་དེ་ཞིག་མཐོང་ཡོང་གི་ཡོད་རེད་ད། ད་རྔོག་ལོ་ཙཱ་བས། ཁ་ཅིག་རྔོག་ལོ་ཙཱ་བས། དུང་དཀར་གསེར་འཛིན་གྱི་དབང་ཤེས་དེ། དུང་གི་ཁ་དོག་ལ་འཁྲུལ་ཡང་དབྱིབས་ལ་མངོན་སུམ་གྱི་ཚད་མ་དང་། ལྗོན་ཤིང་འགྲོ་སྣང་གི་དབང་ཤེས་དེ། ལྗོན་ཤིང་འདོད་པའི་ཆ་ལ་འཁྲུལ་ཡང་ལྗོན་ཤིང་རང་མཚན་པ་ལ་མངོན་སུམ་གྱི་ཚད་པར་འདོད་མ་ཡང་མི་འཐད། འདི་ཏོག་ཙམ་གོ་རྒྱུ་འདྲ་བོ་ཅིག་ཡོད་རེད། འཁྲུལ་གཞི་དངོས་གནས་ཡོད་རེད་འདི་ལ། ཏོག་ཙམ་འཁྲུལ་ན་འཁྲུལ་བསམ་བསམ་ཅིག་ཡོད་རེད། ངོ་མ་རྔོག་ལོ་ཙཱ་བ་འདིའི་སྐབས་སུ་འཁྲུལ་ཡིན་ས་རེད། ག་རེ་ཟེར་ན། དུང་དཀར་གསེར་འཛིན་གྱི་དབང་ཤེས་དེ། དུང་དཀར་པོ་ལ་སེར་པོ་རེད་ཟེར་བ། ཁ་དོག་དུང་དཀར་ལ། དུང་དཀར་པོ་གི་ཁ་དོག་ལ་སེར་པོ་འཛིན་པ་ཅིག་ཡོད་རེད་བ། ད་ང་ཚོ་མཁྲིས་པ་ན་ཚ་ན་མཁན་དེ་ཚོ་གི། ཨ་ནི་སེར་པོ་འཛིན་པའི་དབང་ཤེས་དེ། ཨ་ནི་སེར་པོ་འཛིན་པའི་དབང་ཤེས་དེ། ཁ་དོག་གི་ཆ་ལ་འཁྲུལ་བ་རེད་ཟེར་ཁོ། རེད་བ། ཁ་དོག་ལ་འཁྲུལ་བ་ཡིན་ཟེར་ཁོ། དུང་གི་ཁ་དོག་དེ་དཀར་པོ་རེད་བ། དཀར་པོ་ཡིན་ནའི་ཁོ་སེར་པོ་མཐོང་བ་ཡིན་དུས་ཙམ་པ་ལ། ཁ་དོག་ལ་འཁྲུལ་བ་ཡིན་ཟེར། ཁ་དོག་ལ་འཁྲུལ་ཡང་ཟེར། ཁ་དོག་ལ་འཁྲུལ་ཡང་ལབ་ན་ནི། ཁ་དོག་ཡིན་པ་ལ་ཡིན་པར་རྟོགས་མ་ཐུབ་ན་ཡང་ཟེར་གྱི་ཡོད་རེད། དོན་དག་རྡོག་རྡོག་དེ། ཁ་དོག་ལ་འཁྲུལ་ཡང་ལབ་ན། དུང་གི་ཁ་དོག་དཀར་པོ་ཡིན་པ་ལ་དཀར་པོ་ཉིད་དུ་རྟོགས་མ་ཐུབ་ན་ཡང་ཟེར། དུང་གི་ཁ་དོག་ལ་འཁྲུལ་ཡང་ལབ་ན། དུང་གི་ཁ་དོག་དཀར་པོ་ཡིན་པ་དེ་དཀར་པོ་ཡིན་པ་མ་རྟོགས་ན་ཡང་། དབྱིབས་ལ་མངོན་སུམ་ཚད་མ་ཟེར། དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན། ད་དབང་པོ་མངོན་སུམ་དེ་ཤེས་དགོས་པ་རེད། དེ་ཡང་དུང་གི་དབྱིབས་ལ་ལབ་དུས་དུང་གི་བཟོ་ལྟ་ཅིག་རེད། དུང་དཀར་པོ་གི་བཟོ་ལྟ་དེ་ལ། ཁོ་དབང་པོ་མངོན་སུམ་གྱི་ཚད་མ་ཡིན་ཟེར་དེ་འདྲ་ལབ་ཀྱི་འདུག་དེ་དངོས་གནས་འདྲ་བོ་ཡོད་རེད། ག་རེ་ཟེར་ན། དུང་དཀར་པོ་ལ་སེར་པོ་འཛིན་པའི་མིག་ཤེས་དེ་གིས་དུང་གི་དབྱིབས་ཅིག་མཐོང་བསྡད་ཀྱི་ཡོད་རེད་བ་ཕར་ལ། དུང་གི་དབྱིབས་དེ་མཐོང་གི་ཡོད་རེད་བ་ཁོ་གིས། དུང་སེར་པོ་གི་དབྱིབས་དེ་མཐོང་བསྡད་ཀྱི་ཡོད་རེད་བ་ཁོ་གིས། བྱས་ཙང་དེ་འདྲ་དེ་ཙམ་པ་ལ། དུང་སེར་འཛིན་དང་དུང་དཀར་པོ་ལ་སེར་པོ་འཛིན་པ་དེ་འཁྲུལ་ཤག་ཡིན་ནའི་དབྱིབས་དེ་མཐོང་བསྡད་ཀྱི་འདུག་འདི་ལ་མངོན་སུམ་ཚད་མ་རེད་འདུག་ཟེར་ནས་འཁྲུལ་སོང་རེད་ད་རྔོག་ལོ་ཙཱ་བ། དེ་དངོས་གནས་འཁྲུལ་གཞི་ཤུགས་ཆེན་པོ་རེད། བསམ་བློ་ཡག་པོ་མ་བཏང་ན་ཏན་ཏན་འཁྲུལ་གྱི་རེད་འདི་ལ། བྱས་ཙང་དབྱིབས་འདི་ལ་མངོན་སུམ་གྱི་ཚད་མ་ཡིན་ཟེར་ནས་དེ་འདྲ་ཡང་བཤད་ཀྱི་འདུག་ཟེར། ད་ག་ནང་བཞིན་ལྗོན་ཤིང་འགྲོ་སྣང་གི་དབང་ཤེས་ལབ་དུས་སྐབས་སུ་ལ་ད་ང་ཚོ་མོ་ཊ་ནང་ལ་འགྲོ་དུས་སྐབས་སུ་དེ་ནི་ཕར་ཅིག་བལྟས་ཡོང་དུས་ཙམ་པ་ལ་དེ་ཤིང་འདི་ཚོ་འགྲོ་བ་ནང་བཞིན་ཅིག་ནས་མཐོང་གི་ཡོད་རེད་བ། དེ་ལྟ་བུའི་གི་ལྗོན་ཤིང་འགྲོ་སྣང་གི་དབང་ཤེས། ཤིང་ཕར་ཚུར་འགྲོ་བསྡད་པའི་མཐོང་བའི་གི་དབང་ཤེས་དེ་རེད་བ། དབང་ཤེས་དེ། རྟོག་མེད་དབང་ཤེས་དེ་རེད་དེ། དབང་ཤེས་དེ། ཨ་ནི་ག་རེ། ལྗོན་ཤིང་འདོད་པའི་ཆ་ལ་འཁྲུལ་ལབ་དུས་སྐབས་སུ། སྤྱིར་བཏང་ལྗོན་ཤིང་ཡིན་ན་ནི་འདོད་པ་ཡིན་པས་ཁྱབ་པ་རེད་བ། ལྗོན་ཤིང་ཡིན་པ་ལ་འགྲོ་མཁན་ཡིན་པ་ཅིག་ཡོད་མ་རེད་བ། བྱས་ཙང་ལྗོན་ཤིང་འདོད་པའི་ཆ་འཁྲུལ་ལབ་ན། ལྗོན་ཤིང་འདོད་པའི་གི་ཆ་དེ་རྟོགས་མ་ཐུབ་ན་ཡང་ཟེར་དགོས་རེད། ལྗོན་ཤིང་འདོད་པའི་ཆ་ལ་འཁྲུལ་ལབ་ན། ལྗོན་ཤིང་འདོད་པ་གི་ཆ་དེ་ཁོ་གིས་རྟོགས་མ་ཐུབ་ན་ཡང་། ལྗོན་ཤིང་རང་མཚན་པ་ལ་མངོན་སུམ་གྱི་ཚད་མ་ཡིན་ཟེར། དེ་ཡང་འདྲ་བོ་ཞེ་པོ་རེད། ག་རེ་ཟེར་ན་ཕར་ཅིག་བལྟས་ཡོང་དུས་ལྗོན་ཤིང་དེ་འགྲོ་བར་མཐོང་ཡོང་དུས་ཙམ་པ་ལ་ཤིང་གཅིག་འདུག་ཟེར་ཏན་ཏན་འཛིན་གྱི་ཡོད་རེད་ང་ཚོ་གིས། འདི་ལ་ཤིང་གཅིག་འདུག་ཟེར་ཤིང་འགྲོ་གི་འདུག་ཟེར་ནས་ཤིང་ཏན་ཏན་འཛིན་ཡོང་གི་ཡོད་རེད་བ། ཤིང་འཛིན་གྱི་ཡོད་རེད་བ། རྟོག་པ་དེ་བློ་དེ་གིས་ཤིང་འཛིན་གྱི་ཡོད་རེད་བ། བྱས་ཙང་དེ་འདྲ་ཙམ་པ་ལ་ལྗོན་ཤིང་རང་མཚན་པ་ལ་ལྗོན་ཤིང་དེ་ལ་མངོན་སུམ་ཚད་མ་ཡིན་ཟེར། འདི་འདྲ་བོ་ཞེ་པོ་རེད། རང་མཚན་པ་ལ་མངོན་སུམ་གྱི་ཚད་མ་ཡིན་ཟེར། དབང་པོ་མངོན་སུམ་གྱི་ཚད་མ་འདོད་ཀྱི་འདུག་ཟེར། ད་འདི་འགྲིག་རེད་པས་ཟེར་ན་འདི་འགྲིག་གི་མ་རེད་ཟེར། ད་འདི་ལ་བསམ་བློ་ནན་ཏན་ཅིག་བཏང་པ་ཡིན་ན་ད་འདི་འགྲིག་ཡོད་མ་རེད་གསུང་གི་འདུག་ཀུན་མཁྱེན་ཆེན་པོ་གི་འདོད་པ་ཡང་མི་འཐད་དེ། ག་འདྲ་རེད་ལབ་དུས། དུང་གི་དབྱིབས་དང་། ལྗོན་ཤིང་རང་མཚན་པ་ལ་མངོན་སུམ་གྱི་ཚད་མ་ཡིན་ན། དེ་གཉིས་དང་གྲུབ་བདེ་རྫས་གཅིག་པའི་དུང་གི་ཁ་དོག་དང་ལྗོན་ཤིང་འདོད་པའི་ཆ་ལ་ཡང་མངོན་སུམ་ཚད་མ་ཡིན་དགོས། དེ་ལ་གྲུབ་བདེ་རྫས་གཅིག་པ་ཟེར་དེ་ལ་ཚིག་གཅོད་དགོས་མ་རེད་དེ། གོ་བ་དེ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཟེར་ནས་ཁས་བླང་དགོས་རེད། གྲུབ་བདེ་རྫས་གཅིག་ཡིན་ན་ད་ཁྱབ་པ་གཅིག་ག་མེད་ཨ། དེ་གྲུབ་བདེ་རྫས་གཅིག་ཡིན་ན་ད་དེ་མཐོང་ན་དེ་དང་གྲུབ་བདེ་རྫས་གཅིག་པའི་ཆོས་མཐོང་དགོས་ཡ་ཡོད་མ་རེད་ཁོ། གྲུབ་བདེ་རྫས་གཅིག་པ་ལ་རེད་བ། དཔེར་ན། བུམ་པ་མཐོང་ཡོང་དུས་བུམ་པ་དང་གྲུབ་བདེ་རྫས་གཅིག་པའི་ཆོས་ཐམས་ཅད་མཐོང་དགོས་ཡས་ཀྱི་ཁྱབ་པ་ཡོད་མ་རེད་བ། ངེས་པ་ཡོད་མ་རེད་བ། ཡིན་ན་ཡང་བུམ་པ་མཐོང་ཡོང་དུས་བུམ་པ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་གི་ཆོས་དེ་མཐོང་དགོས་ཀྱི་ཡོད་རེད་བ། ངོ་བོ་དབྱེར་མེད་ཀྱི་རྫས་གཅིག་གི་ཆོས་དེ་མཐོང་དགོས་ཀྱི་ཡོད་རེད་བ། དེ་འདྲ་དེ་ཚང་མ་ད་ལྟ་གི་ཨ་ནི་གྲུབ་བདེ་རྫས་གཅིག་པ་ཚིག་ནང་ལ་གྲུབ་བདེ་རྫས་གཅིག་པ་ཡོད་རེད་དེ། ཡིན་ན་ཡང་གོ་བ་དེ། ངོ་བོ་དབྱེར་མེད་ཀྱི་རྫས་གཅིག་སྟེང་དུ་ལེན་དགོས་རེད། ཡིན་གཅིག་མིན་གཅིག་དེ་ཡང་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཟེར་ནས་གསལ་པོ་ཞེ་དྲག་གསུངས་ཡོད་རེད། བྱས་ཙང་ད་ལྟ་གྲུབ་བདེ་རྫས་གཅིག་པ་ཚོ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པ། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་དུང་གི་ཁ་དོག་དང་ལྗོན་ཤིང་འདོད་པའི་ཆ་ལ་ཡང་མངོན་སུམ་གྱི་ཚད་མ་ཡིན་དགོས་པའི་ཕྱིར་ཟེར་རེད། ད་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པ་ཡིན་ན་ནི། ཨ་ནི། ག་རེ། དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་ན། དུང་གི་དབྱིབས་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཏུ་གྱུར་པའི་དུང་གི་ཁ་དོག་ཡོད་རེད་བ། དུང་གི་ཁ་དོག་འདི་ལ་ཡང་མངོན་སུམ་གྱི་ཚད་མ་ཡིན་དགོས་རེད། ག་རེ་བྱས་ན་ལ་དེ་ཁོ་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པ་ཡིན་ན་མཐོང་དང་མ་མཐོང་གི་ཆ་གཉིས་ཡོད་མ་རེད་བ། དེ་མངོན་སུམ་ལ་མཐོང་དང་མ་མཐོང་གི་ཆ་གཉིས་མེད་དུས་ཙམ་པ་ལ། དུང་གི་དབྱིབས་དང་དུང་གི་ཁ་དོག་གཉིས་པོ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད། དེ་འདྲ་ཡིན་དུས་དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་ལབ་ན་དུང་གི་ཁ་དོག་ལ་ཡང་མངོན་སུམ་ཚད་མ་ཡིན་དགོས་རེད། ད་ག་ནང་བཞིན་ལྗོན་ཤིང་རང་མཚན་པ་འདི་དང་། དེ་ག་ལ་འདུག་ལྗོན་ཤིང་རང་མཚན་པ་ལ་མངོན་སུམ་གྱི་ཚད་མ། ལྗོན་ཤིང་འདོད་པའི་ཆ་ལ་འོང་། ལྗོན་ཤིང་རང་མཚན་པ་དེ་དང་། ལྗོན་ཤིང་འདོད་པའི་གི་ཆ། ལྗོན་ཤིང་འདོད་པ་ཅིག་ཡོད་རེད། དེ་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཆགས་བསྡད་ཡོད་རེད་ཁོ། ལྗོན་ཤིང་རང་མཚན་པ་ལབ་ན་ལྗོན་ཤིང་འདོད་པ་ཡིན་པས་ཁྱབ་པ་རེད་བ་ཁོ། ལྗོན་ཤིང་རང་མཚན་པ་ལབ་ན་ལྗོན་ཤིང་འདོད་པ་ཡིན་པས་ཁྱབ་པ་རེད་བ། བྱས་ཙང་ལྗོན་ཤིང་རང་མཚན་པ་དང་ལྗོན་ཤིང་འདོད་པའི་གི་ཆ་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་དུས་ཀ་ལ། ལྗོན་ཤིང་རང་མཚན་པ་ལ་མངོན་སུམ་གྱི་ཚད་མ་ཡིན་ན། ལྗོན་ཤིང་འདོད་པའི་གི་ཆ་ལ་ཡང་མངོན་སུམ་ཚད་མ་ཡིན་དགོས་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི། ལྗོན་ཤིང་འདོད་པའི་གི་ཆ་ལ་འཁྲུལ་ལ། ལྗོན་ཤིང་རང་མཚན་པ་ལ་མངོན་སུམ་ཚད་མ་ཡིན་པ་དང་། དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་ལ། དུང་གི་ཁ་དོག་ལ་མངོན་སུམ་ཚད་མ་ཡིན་པ་མ་ཡིན་པ། འཁྲུལ་བའི་གི་ཆ་ཡིན་པ་དེ་འདྲ་ཡོང་སྲིད་ཀྱི་མ་རེད། ག་རེ་བྱས་ནས་ལབ་དུས། དུང་གི་དབྱིབས་དང་དུང་གི་ཁ་དོག་གཉིས་པོ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད། ད་ག་ནང་བཞིན་ལྗོན་ཤིང་རང་མཚན་པ་དང་ལྗོན་ཤིང་འདོད་པའི་གི་ཆ་གཉིས་པོ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད། དེ་འདྲ་ཙམ་པ་ལ་ལྗོན་ཤིང་རང་མཚན་པ་ལ་མངོན་སུམ་ཚད་མ་ཡིན་ན་ལྗོན་ཤིང་འདོད་པའི་ཆ་ལ་ཡང་མངོན་སུམ་ཚད་མ་ཡིན་དགོས་རེད། ལྗོན་ཤིང་འདོད་པའི་ཆ་ལ་མངོན་སུམ་ཚད་མ་ཡིན་ན་ལྗོན་ཤིང་རང་མཚན་པ་ལ་ཡང་མངོན་སུམ་ཚད་མ་ཡིན་དགོས་རེད། དུང་གི་ཁ་དོག་ལ་མངོན་སུམ་ཚད་མ་ཡིན་ན་དུང་གི་དབྱིབས་ལ་ཡང་མངོན་སུམ་ཚད་མ་ཡིན་དགོས་རེད། དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་ན་དུང་གི་ཁ་དོག་ལ་ཡང་མངོན་སུམ་ཚད་མ་ཡིན་དགོས་རེད། དེ་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་ཕྱིར་ཟེར་ན། འོ་དེ་འདྲ་ཅིག་བཤད་མཁན་བཤད་ཀྱི་འདུག་བ་རང་ལུགས་ཀྱིས། དེ་འདྲ་ཙམ་པ་ལ་ཨ་ནི་འགྲིག་མ་སོང་ཟེར། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པ་ལ། གཅིག་ལ་མངོན་སུམ་ཚད་མ་གཅིག་ལ་འཁྲུལ་ཤེས་ཡིན་པ་དེ་འདྲ་ཡོང་ཐབས་ཡོད་མ་རེད་ཟེར་གསུང་གི་འདུག་བ། ད་དུང་གི་དབྱིབས་དང་དུང་གི་ཁ་དོག་གཉིས་པོ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་མིན་སོ་སོ་དཔྱད་པ་བཏང་ཡ་རེད། ཀུན་མཁྱེན་ཆེན་པོ་གིས་གསུངས་ན་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད་ཟེར་གསུང་གི་འདུག་བ། འོ། ལྗོན་ཤིང་འདོད་པའི་ཆ་ལ་ཡང་མངོན་སུམ་ཚད་མ་ཡིན་དགོས་པའི་ཕྱིར་ཏེ། ཁོ་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་ཕྱིར་ཟེར་ལབ་པ་རེད་ད། འོ། དུང་གི་དབྱིབས་དང་ལྗོན་ཤིང་རང་མཚན་པ་ལ་མངོན་སུམ་ཚད་མ་ཡིན་ན། དེ་གཉིས་དང་ལ་དེ་ག་སུ་དུང་གི་དབྱིབས་དང་ལྗོན་ཤིང་རང་མཚན་པ་དེ་གཉིས་དང་། གྲུབ་བདེ་རྫས་གཅིག་པའི་དུང་གི་ཁ་དོག་དང་ལ་དེ་ག་སུ་ངོ་བོ་དབྱེར་མེད་རྫས་གཅིག་ཡིན་པའི་དུང་གི་ཁ་དོག་དང་ལྗོན་ཤིང་འདོད་པའི་གི་ཆ་དེ་ལ་ཡང་མངོན་སུམ་གྱི་ཚད་མ་ཡིན་དགོས་རེད་ཟེར་རོ། དེ་གཉིས་དང་ལ་དེ་དུང་གི་དབྱིབས་དང་ལྗོན་ཤིང་རང་མཚན་པ་དེ། དེ་གཉིས་དང་གྲུབ་བདེ་རྫས་གཅིག་པ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པས་སྡུག་བསྔལ་ཁ་དོག་དང་ལྗོན་ཤིང་འདུས་པའི་ཆ་ལ་ཡང་མངོན་སུམ་གྱི་ཚད་མ་ཡིན་དགོས། འོ་དེ་རེད། ད་མངོན་སུམ་ཚད་མ་ཡིན་དགོས་པའི་ཕྱིར། ཡང་ཁ་ཅིག་འཕྲོ་མཐུད་ནི་རེད་དོ། ཁ་ཅིག་དུང་དཀར་འཛིན་པའི་མིག་ཤེས་དེ་དུང་གི་རེག་བྱ་འཇམ་པ་དང་ལྗི་བ་ལ་མངོན་སུམ་གྱི་ཚད་མ་དང་། མེ་ཆུའི་ཁ་དོག་མཐོང་བའི་མིག་ཤེས་དེ་དེ་ཉིད་ཀྱི་རེག་བྱ་ཚ་བ་དང་གཤེར་བ་ལ་ཡང་མངོན་སུམ་གྱི་ཚད་མ་ཡིན་ཞེས་ཟེར་བ་མི་འཐད། མངོན་སུམ་གྱི་ཚད་མ་མ་ཡིན་པ་ལ་ཡིན་པར་འདོད་པ་གི་ལོག་རྟོག་རང་རེད། ད་ལྟ་མོ་འཕྲོ་མཐུད་ནས། ཡང་ཁ་ཅིག་ལ་འདི་སྐབས་སུ་འདི་རེད། རྒྱན་མཛད་པ་དང་རྔོག་ལོ་ཙཱ་བ་གཉིས་རེད་དོ། རྒྱན་མཛད་པ་དང་རྔོག་ལོ་ཙཱ་བ། རྒྱན་མཛད་པ་དང་རྔོག་ལོ་ཙཱ་བའི་གི་གསུངས་པ་ཡིན་ན། དུང་དཀར་པོ་འཛིན་པའི་གི་མིག་ཤེས་སྦྱོར་བ། དུང་དཀར་པོ་འཛིན་པའི་གི་མིག་ཤེས་འདི། དུང་གི་རེག་བྱ་འཇམ་པ་དང་དུང་གི་རེག་བྱ། ཨ་ནི་ལྗི་བ་ཟེར་ན་ལྗི་བ་ཟེར་ན་ལྗིད་ཁོག་ལབ་ཡོད་རེད། ལྗི་བ་ལ་ལབ་ན་ལྗིད་ཁོག་ད་ཕ་ན་དུང་དཀར་མཐོང་ཡོང་དུས་སྐབས་སུ་ལ། དུང་གི་ཁ་དོག་ག་རེ་ཟ་དུང་གི་རེག་བྱ་དེ་དཔེ་འཇམ་པོ་ཡོད་པ་ཅིག་མཐོང་ཡ་ཡོད་རེད། ཧ་གོ་གི་རེད། ང་ཚོ་གི་ལམ་སང་ཁོ་རང་དུང་དེ་མཐོང་ཡོང་དུས། དུང་དཀར་པོ་འཛིན་དུང་དཀར་པོ་དེ་མཐོང་ཡོང་དུས། དུང་གི་རེག་བྱ་དེ་འཇམ་པོ་ཡིན་པ་ཅིག་ང་ཚོ་གི་རྟོགས་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་དུང་གི་ལྗིད་ཚད་དེ་ཡང་ཏོག་ལྗིད་ཁོག་ཅིག་ཡོད་པ་ཡང་ང་ཚོ་གི་རྟོགས་ཐུབ་ཀྱི་ཡོད་རེད། དེ་དུང་དཀར་པོ་དེ་མཐོང་ཡོང་དུས་སྐབས་སུ། འདི་ལ་འཁྲུལ་སོང་དོ། རྔོག་ལོ་ཙཱ་བ་དང་རྒྱན་མཛད་པ་གཉིས་འདི་ལ་འཁྲུལ་ནས། ཨ་ནི། དུང་དཀར་འཛིན་པའི་གི་མིག་ཤེས་དེ། དུང་གི་རེག་བྱ་འཇམ་པ། འདི་ལ་ཡང་མངོན་སུམ་ཚད་མ་ཡིན་ལབ། དུང་གི་ལྗིད་ཚད་ལྗིད་ཁོག་འདི་ལ་ཡང་ཨ་ནི་མངོན་སུམ་ཚད་མ་ཡིན་ཟེར་ནས་རྔོག་ལོ་ཙཱ་བ་དང་རྒྱན་མཛད་པ་གིས་དེ་འདྲ་གསུང་གི་འདུག་ས། ད་ག་ནང་བཞིན། མེའི་ཁ་དོག་མཐོང་བའི་མིག་ཤེས། ཆུའི་ཁ་དོག་མཐོང་བའི་མིག་ཤེས་ཟེར་ནས་འགྲོ་དགོས་རེད། འབྲེལ་སྒྲ་དེ་གཉིས་ཀ་ལ་སྦྱར་ནས། མེ་ཡི་ཆུ་ཡི་ཟེར་ནས། མེ་ཆུ་ཡི་ལབ་འདུག་ཨ། མེའི་ཁ་དོག་མཐོང་བའི་མིག་ཤེས། ཆུའི་ཁ་དོག་མཐོང་བའི་མིག་ཤེས་དེ། དེ་གཉིས་ཀྱི་རེག་བྱ་ལབ་ན། ཨ་ནི་མེ་ཡི་རེག་བྱ། ཆུའི་རེག་བྱ་དེ་གཉིས་ཀྱི་ལབ་ད། རེག་བྱ་ཚ་བ་ལབ་དུས་སྐབས་སུ་ཡང་མེ་ལ་སྦྱར། མེའི་རེག་བྱ་ཚ་བ། ཆུའི་རེག་བྱ་གཤེར་བ། འོ་དེ་གཉིས་ལ་ཡང་མངོན་སུམ་ཚད་མ་ཡིན་ཟེར་ལབ་ཀྱི་འདུག་ཟེར། དེ་འདྲས་ཀྱི་འདོད་པ་གཉིས་གསུང་གི་འདུག་བ་ད། རེད། འདི་ཚོ་ལ་ཁག་ཡོད་མ་རེད། ད་ངོ་མ་འཁྲུལ་གཞི་ཡོད་རེད་འདི་ཚོ་ལ། མེའི་ཁ་དོག་མཐོང་བའི་མིག་ཤེས་དེ་མེའི་རེག་བྱ་ཚ་བ་ལ་ཡང་དཔེར་ན་ནི། མེ་དམར་པོ་དེ་མཐོང་ཡོང་དུས་སྐབས་སུ། ལམ་སང་མེ་དེ་ཚ་བ་ཡིན་པ། ཅིག་རྟོགས་ཐུབ་ཀྱི་ཡོད་རེད་ང་ཚོ་གིས། ལམ་སང་ཁོ་རང་། ད་ག་ནང་བཞིན་ཆུའི་ཁ་དོག་སྔོ་ལིང་ལིང་ཅིག་མཐོང་ཡོང་དུས། ཆུ་དེ་ཆུ་བརླན་ཞིང་གཤེར་བ་ཡིན་པ་ཡང་རྟོགས་ཐུབ་ཀྱི་ཡོད་རེད་ང་ཚོ་གིས། བྱས་ཙང་དེ་འདྲ་དུས་ཙམ་པ་ལ་ད་ག་རང་། ཆུའི་ཁ་དོག་མཐོང་བའི་མིག་ཤེས་དེ་ཆུའི་རེག་བྱ་གཤེར་བ་དེ་ལ་ཡང་མངོན་སུམ་ཚད་མ་ཡིན། དུང་དཀར་པོ་འཛིན་པའི་གི་མིག་ཤེས་དེ་དུང་གི་རེག་བྱ་འཇམ་པ་དེ་ལ་ཡང་མངོན་སུམ་ཚད་མ་ཡིན་ཟེར་ནས་འཁྲུལ་སོང་རེད་ད། ཁག་ཡོད་མ་རེད་ཕ། ཁ་ཁ་ཅིག་ཞེ་དྲག་ཅིག་ལ་ཕྱེ་མ་ཐུབ་ན་ནི་དེ་འདྲ་ཡོང་གི་ཡོད་རེད། འོ་རེག་བྱ་ཚ་བ་དང་གཤེར་བ་ལ་ཡང་མངོན་སུམ་གྱི་ཚད་མ་ཡིན་ཞེས་ཟེར་བ་མི་འཐད། དེ་འདྲའི་ཅིག་ལབ་པ་དེ་ནི་འགྲིག་མ་སོང་། རྒྱུ་མཚན་ག་རེ་བྱས་ནས་རེད་དེ། རེག་བྱ་འཛིན་པའི་གི་ལུས་ཀྱི་རྣམ་ཤེས་རེད་ད། རེག་བྱ་འཛིན་པའི་རྣམ་ཤེས་ལབ་ན་ལུས་ཀྱི་རྣམ་ཤེས་དེ་རེད་བ། ལུས་ཀྱི་རེག་བྱ་འཛིན་པའི་གི་ལུས་ག་རེ་ཟེར། རེག་བྱ་འཛིན་པའི་ལུས་ཀྱི་རྣམ་ཤེས། རེག་བྱ་ལབ་ན་ནི་ལུས་ཤེས་ཀྱི་མྱོང་བྱ་ཟེར་དགོས་རེད་བ། རེག་བྱ་ལབ་ན་ལུས་ཀྱི་ཤེས་པའི་མྱོང་བྱ་ཟེར་དགོས་རེད་བ། འོ་རེག་བྱ་འཛིན་པའི་ལུས་ཀྱི་རྣམ་ཤེས་སྐྱེས་པ་ལ། ལུས་ཀྱི་དབང་པོ། ལུས་དབང་ལབ་ན་ལུས་ཀྱི་དབང་པོ་དོན་མེད་པར་ཐལ། མིག་ཤེས་དེ་རེག་བྱ་ལ་ཚད་མ་ཡིན་པའི་ཕྱིར། དེ་འདྲའི་ཅིག་ཞིབ་ཕྲ་བྱས་ན་གཞི་ནས། མེའི་ཁ་དོག་མཐོང་བའི་མིག་ཤེས་དེ། མེའི་ཁ་དོག་མཐོང་བའི་དབང་ཤེས་ཅིག་ཡོད་རེད་བ། མེའི་ཁ་དོག་མཐོང་བའི་གི་མིག་གི་དབང་ཤེས་དེ། མིག་གི་རེག་བྱ་ལ་མངོན་སུམ་ཚད་མ་མ་ཡིན་པ། ཆུའི་ཁ་དོག་མཐོང་བའི་གི་མིག་གི་དབང་ཤེས་དེ། ཆུའི་རེག་བྱ་ལ་མངོན་སུམ་ཚད་མ་མ་ཡིན་པ་དེ་གཞི་ནས་རྟོགས་ཐུབ་ཀྱི་རེད་ང་ཚོ་གིས། ག་རེ་བྱས་ནས་ལབ་དུས་སྐབས་སུ། མིག་གི་དབང་ཤེས་དང་ལུས་ཀྱི་དབང་ཤེས་གཉིས་ཡོད་རེད་བ། རེག་བྱ་ཟེར་ཡ་དེ་ལུས་ཀྱི་མྱོང་བྱ་ཅིག་རེད། ལུས་ཀྱི་མྱོང་བྱ་ཅིག་རེད། ལུས་ཀྱི་ཤེས་པའི་གི་མྱོང་བྱ་ཅིག་རེད་ཁོ། བྱས་ཙང་དེ་འདྲ་དུས་ཙམ་པ་གལ་སྲིད། མིག་གིས་མཐོང་བའི་གི་དབང་ཤེས་འདི། རེག་བྱ་འདི་ལ་མངོན་སུམ་ཚད་མ་ཡིན་ཟེར་ལབ་ན། དེ་ནི། ཨ་ནི་རེག་བྱ་འཛིན་པའི་གི་ལུས་ཀྱི་རྣམ་ཤེས་ཆོས་ཅན། ཁྱོད་སྐྱེས་པ་ལ། ལུས་ཀྱི་དབང་པོ་དོན་མེད་པ་ཡིན་པར་ཐལ། རོ། ཁྱོད་མེད་ན་ཡང་། ལུས་ཀྱི་རེག་བྱ་འཛིན་པའི་མངོན་སུམ་ཚད་མ་ཡོད་པའི་ཕྱིར་ཟེར་ནས་ལབ་པ་རེད་དོ། སྐྱོན་དེ་རོ་ཡ། གལ་སྲིད་མིག་གི་དབང་ཤེས་དེ་རེག་བྱ་དེ་ལ་ཚད་མ་ཡིན་ན། དེ་ནི། ཨ་ནི་ག་རེ། ལུས་ཀྱི་དབང་ཤེས་ཆོས། ཡང་ན། ལུས་ཀྱི་རེད། ལུས་ཀྱི་ཤེས་པ་སྐྱེས་པ་ལ། ལུས་ཀྱི་དབང་ཤེས་སྐྱེས་པ་ལ་ཆོས་ཅན། ལུས་དབང་དོན་མེད་པ་ཡིན་པར་ཐལ། ཁྱོད་མེད་ན་ཡང་། ཨ་ནི། རེག་བྱ་འཛིན་པའི་གི་མངོན་སུམ་སྐྱེ་ཡག་ཡོད་པའི་ཕྱིར། ཡོད་དེ། མིག་གི་དབང་ཤེས་ཡིན་པ་ཁྱོད་རང་གིས་འདོད་པའི་ཕྱིར་ཟེར་ནས། འོ་དེ་འདྲ་བྱས་ནས་སྐྱོན་བཏང་དགོས་ཡ་རེད་དོ། འོ་ཡ་མེད། རེག་བྱ་འཛིན་པའི་ལུས་ཀྱི་རྣམ་ཤེས་སྐྱེད་པ་ལ་ལུས་ཀྱི་དབང་པོ་དོན་མེད་པ་ཆགས་འགྲོ་གི་འདུག། དོན་མེད་པར་ཐལ། ལུས་ཀྱི་དབང་པོ་དོན་མེད་པ་ཆགས་འགྲོ་གི་འདུག་ཟེར། ག་རེ་ཟེར་ན་མིག་ཤེས་འདི་རེག་བྱ་ལ་ཚད་མ་ཡིན་པ་ཁྱོད་རང་གིས་འདོད་ཀྱི་འདུག་ཨ། དེ་ནི་མིག་ཤེས་འདི་རེག་བྱ་ལ་ཚད་མ་ཡིན་ན་ནི། དེ་ནི་ལུས་ཀྱི་དབང་པོ་བེད་སྤྱོད་མི་འདུག་ཨ་ཟེར་གོ་རེད། ག་རེ་བྱས་ནས་ལབ་དུས་སྐབས་སུ། རེག་བྱ་དེ་ལུས་ཤེས་ཀྱི་མྱོང་བྱ་རེད། ལུས་ཀྱི་ཤེས་པ་དེ་སུ་ལ་བརྟེན། བདག་རྐྱེན་ལུས་ཀྱི་དབང་པོ་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད་གོ་རེད། བདག་རྐྱེན་ལུས་ཀྱི་དབང་པོ་ལ་བརྟེན་ནས་སྐྱེ་དགོས་པ་ཡིན་དུས་ཙམ་པ་ལ། དེ་ནི་ལུས་ཀྱི་དབང་པོ་དེ་བེད་སྤྱོད་མེད་པ་ཆགས་འགྲོ་གི་འདུག་ཟེར། བེད་སྤྱོད་མི་འདུག་ཟེར། ག་རེ་ཟེར་ན་མིག་ཤེས་དེ་རེག་བྱ་ལ་ཚད་མ་ཡིན་པ་ཁྱོད་རང་གིས་འདོད་ཀྱི་འདུག་ཨ་ཟེར། འོ་དེ་རེད་ཟེར་དགག་པ་བརྒྱབ་རེད། ད་འདི་ལ་ཁོང་གིས་སྐྱོན་རེད། ད་རྒྱན་མཛད་པ་དང་རྔོག་ལོ་ཙཱ་བ་གི་ཚུལ་ཀུན་མཁྱེན་ཆེན་པོ་ལ་ཡ་ད་དོགས་སློང་རེད། འོ་ན་ཟེར་ད་འགྲིག་གི་འདུག་ཟེར་ཡ། ད་ཁྱོད་རང་གི་ལྟར་དུ་བྱས་པ་ཡིན་ན་ནི། མིག་གི་དབང་ཤེས་དེ་རེག་བྱ་ལ་ཚད་མ་མ་ཡིན་པ་འགྲིག་གི་འདུག་ཟེར། དེ་འདྲ་ཡིན་པ་ངས་ཧ་གོ་སོང་ཟེར། ཡིན་ནའི་ད་དུང་ང་དོགས་པ་ཆོད་མ་སོང་། ཀུན་མཁྱེན་ཆེན་པོ་མཆོག་ལ་ངས་ཡང་བསྐྱར་དྲི་བ་ཅིག་གཏོང་གི་ཡིན་ཟེར། ད་དོགས་པ་ཅིག་གཏོང་དགོས་རེད། འོ་ན་ཧ་གོ་སོང་ཟེར། དུང་གི་ཁ་དོག་གི་མིག་ཤེས་ཀྱིས་དུང་གི་ཁ་དོག་མཐོང་བའི་མིག་ཤེས་ཀྱིས་རེད་བ། མིག་ཤེས་ཀྱིས་དུང་གི་ཁ་དོག་མཐོང་བའི་རྗེས་སུ་ཟེར་གོ་རེད་བ་ད། མིག་ཤེས་ཀྱིས་མཐོང་བའི་རྗེས་སུ་ལབ་ན། དུང་གི་ཁ་དོག་དུང་གི་ཁ་དོག་འཛིན་པའི་མིག་ཤེས་ཀྱིས་མཐོང་བའི་རྗེས་སུ། འདི་ལ་ལབ་ན་དུང་འདི་ལ་ཟེར། དུང་འདི་ལ། རེག་བྱ་འདི་དང་འདི་ཡོད་ཅེས་པའི་གི་བློ་སྐྱེ་བ་དེ་ཇི་ལྟ་བུ་ཡིན་ཟེར། འོ་ད། རེག་བྱ་འཇམ་པ་རེག་བྱ་རྩུབ་པ་མ་ཡིན་པ་འདི་དང་འདི་ཡོད་རེད་ད་ཟེར། ལམ་སང་བློ་སྐྱེ་གི་འདུག་ཨ་ཟེར། འདི་ག་འདྲ་བྱུང་བ་རེད་ཟེར། གལ་སྲིད་མིག་ཤེས་དེ་རེག་བྱ་ལ་ཚད་མ་མ་ཡིན་ན། དུང་དཀར་པོ་མཐོང་བ་ད་ག་རང་། ང་རང་ཚོ་ལ་ཡ་ལམ་སང་དུང་དཀར་གྱི་རེག་བྱ་དེ་འདི་ཡིན། འཇམ་པོ་ཡིན། རྩུབ་པོ་མ་རེད་ཟེར་ནས་བློ་ཅིག་སྐྱེ་གི་འདུག་ཨ་ཟེར། འདི་གང་ནས་བྱུང་བ་རེད་ཟེར། འོ་དེ་འདྲ་ཙམ་ངས་བཤད་ན་མིག་གི་དབང་ཤེས་དེ་རེག་བྱ་ལ་ཚད་མ་རེད་ཤག་ཟེར། ག་རེ་ཟེར་ན་དུང་དཀར་འཛིན་པ་ད་ག་རང་ལ་ང་ཚོ་ལ་ཡ། དེ་གི་རྗེས་སུ། དུང་དཀར་འཛིན་པའི་མིག་ཤེས་མངོན་སུམ་གྱི་རྗེས་སུ། ང་ཚོ་ལ་ངེས་ཤེས། དུང་དཀར་གྱི་རེག་བྱ་དེ་འཇམ་པ་རེད་འདུག་ཨ། རྩུབ་པོ་རེད་མི་འདུག་ཨ་ཟེར་གྱི་དཔྱད་ཤེས་ངེས་ཤེས་ཅིག་སྐྱེ་གི་འདུག་ཨ། འདི་ག་བ་ནས་ཡོང་པ་རེད་ཟེར། དེ་མིག་གི། དུང་དཀར་འཛིན་པའི། དུང་གི་ཁ་དོག་འཛིན་པའི་མིག་ཤེས་ཀྱིས་ནི་དྲངས་པའི་གི་ངེས་ཤེས་ཅིག་རེད་བ་ཟེར་ནས་ཁོ་སྐྱོན་འདི་རུ་བཏང་གི་འདུག་ཨ། འོ་འདི་ལྟར་གྱི་བློ་སྐྱེ་བ་དེ་ཇི་ལྟ་བུ་ཡིན། ཡོད་ཅེས་པའི་བློ་དེ་ག་རེ་བྱེད་ཀྱི་ཡིན་པ། ཇི་ལྟ་བུ་ཞེ་ན་དེ་ག་བ་ནས་ཡོང་པ་རེད། མིག་གི་དབང་ཤེས་ཀྱིས་སྐྱེས་པ་མ་ཡིན་ན། དེ་ནི་འདི་ག་བ་ནས་བྱུང་པ་རེད། འོ་དེ་རེད་ཟེར་མ་ལ། དེ་ནི་མངོན་སུམ་མ་ཡིན་ཏེ། བློ་སྐྱེ་བ་དེ་ལྟ་བུ་དེ་ནི་མངོན་སུམ་མ་ཡིན་ཏེ། སྐྱེ་མཆེད་ཀྱི་རྫས་གཞན་ལས་དུས་མཉམ་པའི་སྐྱེ་མཆེད་ཀྱི་རྫས་གཞན་དཔོག་པ་རྒྱུའི་ཆོས་རྗེས་སུ་དཔོག་པའི་རྗེས་དཔག་ཡིན། དེ་ལ་ཀྱིས་ཟེར་དོ། སྐྱེ་མཆེད་ཀྱིས་ཟེར་དོ། ས་མ་ས་གོ་མ་རེད། ཡང་ས་ཐེབས་པ་རེད་དེ། སྐྱེ་མཆེད་ཀྱི་རྫས་གཞན་ལས་དུས་མཉམ་པའི་སྐྱེ་མཆེད་ཀྱི་རྫས་གཞན་དཔོག་པའི་རྫས་གཞན་དཔོག་པ་རྒྱུའི་ཆོས་རྗེས་སུ་དཔོག་པའི་རྗེས་དཔག་ཟེར། ད་ང་ཚོ་ལ་རྗེས་དཔག་འདི་ལ་རྒྱུ་ཆོས་རྗེས་དཔོག་གི། ནམ་རྒྱུན་དུ་འབྲས་རྟགས་ཡང་དག་བཤད་པའི་སྐབས་ལ་རྒྱུ་ཆོས་རྗེས་དཔོག་གི་འབྲས་རྟགས་ཡང་དག་ཟེར་དང་། ཨ་ནི་འབྱུང་དངོས་གྲུབ་སྒྲུབ་པའི་གི་འབྲས་རྟགས་ཡང་དག་ཟེར་བཤད་ཀྱི་ཡོད་ཕ་ལ། ད་རང་དོན་རྗེས་དཔག་སྐབས་སུ་སླེབས་ཀྱི་རེད་དེ། རང་དོན་ལེའུའི་སྐབས་སུ། ད་ལྟ་འདི་འདྲ་བའི་བློ་སྐྱེ་བ་དེ་ནི་རེད་བ། མིག་ཤེས་མཐོང་བའི་གི་རྗེས་སུ་དུང་དཀར་འདི་ལ་རེག་བྱ་འདི་དང་འདི་ཡོད་ཅེས་པའི་གི་བློ་དེ། མངོན་སུམ་ཚད་མ་མ་རེད་ཟེར་རེད་དེ། དེ་ག་རེ་རེད་ཟེར་ན། རྗེས་དཔག་ཚད་མ་རེད་ཟེར་རེད། རྗེས་དཔག་ཚད་མ་ནང་ནས་ཀྱང་རྒྱུ་ཆོས་རྗེས་དཔོག་གི་འབྲས་རྟགས་ཡིན་ཟེར་རེད་ད། རྒྱུ་ཆོས་རྗེས་སུ་དཔོག་པའི་གི་འབྲས་རྟགས་ཡིན་ཟེར། རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ལ་སྐྱེས་པའི་གི་རྗེས་དཔག་ཚད་མ་དེ་ཡིན་ཟེར་གྱི་ཡོད་རེད་ད། དེ་ག་འདྲ་རེད་ཟེར་ན། སྐྱེ་མཆེད་ཀྱི་རྫས་གཞན་ལས་ལབ་དུས་སྐབས་སུ་ད་དུང་དཀར་ལ་སྦྱར་ན། དུང་གི་ཁ་དོག་གི་སྐྱེ་མཆེད་རེད་བ། སྐྱེ་མཆེད་ཀྱི་ལས་དུང་གི་ཁ་དོག་གི་སྐྱེ་མཆེད་ཀྱི་རྫས་གཞན་ལས། དུས་མཉམ་པའི་ལབ་དུས་སྐབས་སུ་ཁོ་རང་དང་དུས་མཉམ་པའི་དུང་གི་རེག་བྱ་ཡོད་རེད་བ། དུང་གི་ཁ་དོག་ཁོ་རང་དང་དུས་མཉམ་པའི་གི་དུང་གི་རེག་བྱ་གི་སྐྱེ་མཆེད་ཀྱི་རྫས་གཞན་ཟེར་དུས་གོ། དུས་མཉམ་པའི་དུང་གི་རེག་བྱ་གི་སྐྱེ་མཆེད་ཀྱི་རྫས་གཞན་དཔོག་པ། འོ་ད་རྫས་གཞན་ལབ་དུས་སྐབས་སུ་ད་ལྟ་འདི་རེད། དུང་གི་རེག་བྱ་འདི་རེད། འོ་དུང་གི་རེག་བྱ་དཔོག་པ། འོ་ད་རྒྱུའི་ཆོས་རྗེས་སུ་དཔོག་པའི་གི་རྗེས་སུ་རྗེས་དཔག་ཚད་མ་ཡིན། ད་རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཡང་དག་ཟེར་གྱི་ཡོང་གི་ཡོད་རེད་ནམ་རྒྱུན་དུ། དཔེར་ན་ད་ལྟ་ང་ཚོ་ད་ག་ལོ་སྔ་མ་ཁྱོད་ཚོ་རྟགས་རིགས་གཟིགས་ཡོད་ན། འདི་ནང་ལ་འདི་ཡོད་རེད། ཁ་ནང་གི་བུ་རམ་གོང་བུའི་སྟེང་དུ་ཆོས་ཅན། བུར་གཟུགས་ད་ལྟ་བ་ཡོད་དེ། བུ་རུག་ད་ལྟ་བ་ཡོད། བུ་རུག་ད་ལྟ་བ་ཡོད་པའི་ཕྱིར་ཟེར་ནས། དེ་རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཡང་དག་གི་མཚན་གཞི་དེ་འདི་རེད་བ། ང་ཚོ་རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཡང་དག་གི་མཚན་གཞི་དེ་འདི་རེད་བ། དེའི་སྐབས་ལ་ག་རེ་གསུང་དགོས་རེད། ཁ་ནང་གི་བུ་རམ་གོང་བུའི་སྟེང་དུ་རེད་བ་ཡ། ཁ་ནང་གི་བུ་རམ་གོང་བུའི་གི་སྟེང་དུ། ཨ་ནི། བུ་རམ་གྱི་གཟུགས་སྔ་མ་གི་ནུས་པ་དེ། བུ་རམ་གྱི་གཟུགས་ད་ལྟ་བ་གཅིག་དང་སྔ་མ་གཅིག་ཡོད་རེད་བ། བུ་རམ་གྱི་གཟུགས་སྔ་མ་གི་ནུས་པ། དངོས་སུ་དཔོག་པའི་སྟོབས་ཀྱིས། དངོས་སུ་རྟོགས་པའི། དངོས་སུ་དཔོག་པའི་སྟོབས་ཀྱིས། ཤུགས་ལ་རྒྱུའི་ཆོས་རྗེས་སུ་དཔོག་པ། རྒྱུའི་ཆོས་གཟུགས་ད་ལྟ་བ་འདི་ཤུགས་ལ་རྟོགས་ཐུབ་པ་ཡིན་ཙང་། རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཟེར་གྱི་ཡོད་རེད་བ། ནམ་རྒྱུན་དུ་རེད་བ། ཁ་ནང་གི་བུ་རམ་གོང་བུའི་སྟེང་དུ། བུ་རུ་ད་ལྟ་བའི་གི་རྟགས་ལ་བརྟེན་ནས། བུ་རུ་ད་ལྟ་བའི་གི་རྟགས་ལ་བརྟེན་ནས་བུར་གཟུགས་སྔ་མའི་གི་ནུས་པ་དངོས་སུ་རྟོགས་པ། དངོས་སུ་དཔོག་པའི་སྟོབས་ཀྱིས། རྒྱུའི་ཆོས་རྗེས་སུ་དཔོག་པ་ལབ་ན་རྒྱུའི་ཆོས། གཟུགས་ད་ལྟ་བ་དེ། རྒྱུའི་ཆོས་བུ་རམ་དང་ཁོ་རང་དང་དུས་མཉམ་པའི་གཟུགས་ད་ལྟ་བ་ཤུགས་ལ་རྟོགས་ཐུབ་པ་ཡིན་དུས། ཨ་ནི་རྒྱུའི་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཟེར་ནས་འོ་དེ་འདྲ་ཞིག་བཤད་ཀྱི་ཡོད་རེད་བ། དཔེར་ན་ཡང་ན། དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པ་ལྟ་བུ་ལ་ཡང་། དུ་བའི་རྟགས་ལ་བརྟེན་ནས། མེ་དངོས་སུ་རྟོགས་པའི་གི་ཤུགས་ལ་དཔོག་པའི་སྟོབས་ཀྱིས་ཤུགས་ལ་བུད་ཤིང་གི་འགྱུར་བ། མེའི་རྒྱུ་བུད་ཤིང་གི་འགྱུར་བ་དེ་ཤུགས་ལ་ཧ་གོ་བ་ནང་བཞིན་རེད་ཟེར་ནས་འོ་དེ་འདྲས་གསུངས་གནང་གི་འདུག་ཨ། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས། འོ་དེ་འདྲ་ཙམ་པ་ལ་རྒྱུའི་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཡིན་ཟེར། ད་འདི་ལ་རྒྱུའི་ཆོས་རྗེས་སུ་དཔོག་པ་འདི་ལ་བསམ་བློ་ཡང་པོ་མ་བཏང་ན་ཁོ་མགོ་རྙོག་སེ་ཡོད་རེད། ཡིན་ནའི་ག་ཡོད་མ་ག་རེ་ག་ལེ་སྦྱང་འགྲོ་གི་རེད། དེ་འདྲ་ཙམ་པ་ད་ལྟ། དུང་གི་ཁ་དོག་འཛིན་པའི་གི་མིག་ཤེས་དང་མཉམ་དུ་རེག་བྱ་འདི་དང་འདི་ཡིན་ཟེར་སྐྱེས་པ་དེ། མངོན་སུམ་ཚད་མ་མ་རེད། དེ་རྗེས་དཔག་ཚད་མ་ཡིན། རྗེས་དཔག་ཚད་མའི་ནང་ནས་ཀྱང་རྒྱུའི་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཡང་དག་གི་རྟགས་ལ་སྐྱེས་པའི་གི་རྗེས་དཔག་ཚད་མ་དེ་ཡིན། ག་འདྲ་རེད་ལབ་དུས་སྐབས་སུ་སྐྱེ་མཆེད་ཀྱི་རྫས་གཞན་ལས་ལབ་དུས་ཁ་དོག་གི་དུང་དཀར་གྱི་ཁ་དོག་གི་སྐྱེ་མཆེད་སྦྱོར་བ། དུང་གི་ཁ་དོག་གི་སྐྱེ་མཆེད་ལས། ཨ་ནི་རྫས་གཞན་པ་ཟེར། རྫས་གཞན་ཟེར་ད་གི་ཚིག་ཕ་གི་དེ་རྫས་གཞན། སྐྱེ་མཆེད་ཀྱི་རྫས་གཞན་ལས། དུས་མཉམ་པ་ཟེར་དུས་ཀྱི་རེག་བྱ་དེ་དུང་དཀར་གྱི་རེག་བྱ་དེ་རེད་བ། དུས་མཉམ་པའི་སྐྱེ་མཆེད་ཀྱི་རྫས་གཞན་ལབ་དུས་སྐབས་སུ། ཨ་ནི་དུང་དཀར་གྱི་ཁ་དོག་གི་སྐྱེ་མཆེད་དང་། དུང་དཀར་གྱི་རེག་བྱ་གི་སྐྱེ་མཆེད་ཅིག་ཡོད་རེད་བ། འདི་གཉིས་པོ་རྫས་གཞན་རེད་དོ། འོ་དེ་འདྲ་གི་རྫས་གཞན་དཔོག་པ། རྒྱུའི་ཆོས་རྗེས་སུ་དཔོག་པའི་རྗེས་དཔག་ཚད་མ་ཡིན་ཟེར་ནས། འོ་དེ་འདྲ་ཙམ་པ་ལ་དེ། མངོན་སུམ་ཚད་མ་མ་རེད། རྒྱུའི་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཡང་དག་གི་སྟེང་ནས་སྐྱེས་པའི་རྗེས་དཔག་ཚད་མ་ཡིན་ཟེར་ནས། འོ་དེ་འདྲ་ཅིག་ང་འགྲོ་དགོས་ཀྱི་ཡོད་ས་རེད། ཡ། ད་གཉིས་པ་ནི་ཁ་ཅིག་ད་གཉིས་པ་ནི་ལབ་དུས་སྐབས་འདི་རེད་ད། ག་རེ། ང་ཚོ་མངོན་སུམ། ད་ད་གིན་མངོན་སུམ་མ་ཡིན་པ་ལ་ཡིན་པར་རྟོགས་པ་དེ་གོང་དུ་སོང་། ད་མངོན་སུམ་ཡིན་པ་ལ་མ་ཡིན་པར་རྟོགས་པ་ཟེར་དེ་རེད། མངོན་སུམ་ཚད་མ་ཡིན་ན་ཡང་མ་རེད་ཟེར་ནས་ལབ་མཁན་ཅིག་ཡང་འདུག་བ། འོ་དེ་ཚོ་གི་ལོག་པར་རྟོག་པ་དགག་པ་ཟེར། འོ། གཉིས་པ་ནི་ཁ་ཅིག་སྒོ་རྒྱབ་ཀྱི་བུམ་པ་ལ་མཛོད་ཕུགས་ཀྱི་བུམ་པར་འཁྲུལ་དུས་ཀྱི། སྒོ་རྒྱབ་ཀྱི་བུམ་པར་འཛིན་པའི་མིག་ཤེས་ལྟ་བུ་ཡུལ་ལ་འཁྲུལ་པ་དང་། དེ་ལ་ཡང་སྒོ་རྒྱབ་ཀྱི་བུམ་པར་ཟེར་དུས་པར་མ་གོ། པར་གོ་མ་རེད་དེ། བུམ་པར་གོ་མ་རེད། ར་མ་རེད། བུམ་པ་འཛིན་པའི་མིག་ཤེས་གོ་དགོས་རེད་མ་གཏོགས། དེ་ནི་བུམ་པར་འཛིན་ན་དེ་ནི་ཡོང་ཐབས་ཡོང་མ་རེད་ད། དེ་ར་དེ་ནོར་བ་རེད། སྒོ་རྒྱབ་ཀྱི་བུམ་པ་ལ་ཟེར། སྒོའི་རྒྱབ་ན་ཡོད་པའི་གི་བུམ་པ་ལ། མཛོད་ཕུགས་ཀྱི་བུམ་པར་ལབ་དུས་སྐབས་སུ། ཡ་ཁང་པའི་གི་མཛོད་ཕུགས་ན་ཡོད་པ། ཁང་པའི་གི་ཟུར་ལྟ་བུ་ཅིག་ལ་གསེབ་འདི་ན་ལ་ཡོད་པའི་གི་བུམ་པར་འཁྲུལ་དུས་ཀྱི་ཟེར། འོ་ད་སྒོ་རྒྱབ་ཀྱི་བུམ་པ་དེ། དང་པོ་སྒོ་རྒྱབ་ཀྱི་བུམ་པ་འཛིན་པའི་མིག་ཤེས་ཅིག་ཡོད་རེད་བ། སྒོ་རྒྱབ་ཀྱི་བུམ་པ་འཛིན་པའི་མིག་ཤེས་དབང་པོ་མངོན་སུམ་ཅིག་ཡོད་རེད། དེ་ནི་འདིའི་གི་རྗེས་སུ་རྟོག་པ་དེ་གིས་འོ་འདི་བུམ་པ་དེ། ཡ། མཛོད་ཕུགས་ན་ཡོད་པའི་གི་བུམ་པ་རེད་ཟེར་འཁྲུལ་གྱི་ཡོད་རེད་བ། དེའི་སྐབས་སུ་ཁོ་དུས་ལ་འཁྲུལ་གྱི་ཡོད་རེད་བ། འཁྲུལ་དུས་ཀྱི། ཨ་ནི་སྒོ་རྒྱབ་ཀྱི་བུམ་པ་འཛིན་པའི་མིག་ཤེས་ཅིག་ཡོད་རེད་བ། སྒོ་རྒྱབ་ཀྱི་བུམ་པ་འཛིན་པའི་གི་མིག་ཤེས་ལྟ་བུ་ཡུལ་ལ་འཁྲུལ་པ། འོ་སྒོ་རྒྱབ་ཀྱི་བུམ་པ་འཛིན་པའི་མིག་ཤེས་ལྟ་བུ། ཨ་ནི། ཡུལ་ལ་འཁྲུལ་པ་དང་། ད་ག་ནང་བཞིན། སྔ་དྲོའི་བུམ་པ་ལ་ཕྱི་དྲོའི་བུམ་པར་འཁྲུལ་དུས་ཀྱི་སྔ་དྲོ་བུམ་པ་འཛིན་པའི་ཡང་པར་ས་ཡང་ར་དེ་ཐེབས་པ་རེད། སྔ་དྲོའི་བུམ་པ་འཛིན་པའི་མིག་ཤེས་ལྟ་བུ་དུས་ལ་འཁྲུལ་པ། བུམ་པའི་དམར་པོ་ལ་སྣམ་བུའི་དམར་པོར་འཁྲུལ་དུས་ཀྱི་བུམ་པའི་དམར་པོ་འཛིན་པ། འོ་འདི་ལ་ཏག་ཏག་འདུག་བུམ་པའི་དམར་པོར་ཟེར་ན་ཡང་ནོར་བ་རེད། བུམ་པའི་དམར་པོ་འཛིན་པ། འོ་འདི་བུམ་པའི་དམར་པོ་འཛིན་པ་ཏག་ཏག་འདུག་འདི་ལ། བུམ་པའི་དམར་པོ་འཛིན་པའི་མིག་ཤེས་ལྟ་བུ་རྣམ་པ་ལ་འཁྲུལ་པ་གསུམ། སྒོ་རྒྱབ་ཀྱི་བུམ་པ་སོགས་དོན་རང་མཚན་གསུམ་པོ་ལ་མངོན་སུམ་གྱི་ཚད་མ་མ་ཡིན་ནོ་ཞེས་ཟེར་བ་མི་འཐད། དོན་རང་མཚན་གསུམ་པོ་འདི་ཤེས་པ་གསུམ་པོ་དེ་ལ་རང་ངོས་ནས་རང་འདྲའི་རྣམ་པ་སྟེ། མདོར་ན་འདི་ག་རེ་ལབ་དགོས་རེད་ཟེར་ན། སྒོ་རྒྱབ་ཀྱི་བུམ་པ་འཛིན་པའི་གི་མིག་ཤེས་དེ་དབང་པོ་མངོན་སུམ་རེད་ཟེར་དགོས་རེད། མདོར་ན་རྡོག་རྡོག་དེ་སྒོ་རྒྱབ་ཀྱི་བུམ་པ་འཛིན་པའི་གི་མིག་ཤེས་དེ་དབང་པོ་མངོན་སུམ་རེད། སྔ་དྲོ་གི་བུམ་པ་འཛིན་པའི་གི་མིག་ཤེས་དེ་དབང་པོ་མངོན་སུམ་རེད། བུམ་པའི་གི་དམར་པོ་འཛིན་པའི་གི་མིག་ཤེས་དེ་དབང་པོ་མངོན་སུམ་རེད། ཡིན་ན་ཡང་། སྒོ་རྒྱབ་ཀྱི་བུམ་པ་འཛིན་པའི་གི་མིག་ཤེས་ཀྱི་རྗེས་སུ་རྟོག་པ་ལོག་ཤེས་ཅིག་སྐྱེ་གི་རེད་ཁོ། རྟོག་པ་ལོག་ཤེས་ཅིག་སྐྱེ་གི་རེད། ག་རེ་སྐྱེ་གི་རེད། སྒོ་རྒྱབ་ན་ལོ། སྒོ་རྒྱབ་ལ་བུམ་པ་ཅིག་མཐོང་ཡོང་དུས་ཙམ་པ་ལ། ཨ་ལས། འདི་ཁང་པའི་མཛོད་ཕུགས་ན་ཡོད་པའི་གི་བུམ་པ་རེད་འདུག་ཨ་ཟེར་ནས་རྟོག་པ་ཅིག་སྐྱེ་གི་འདུག་ཨ། དེའི་སྐབས་ལ་ག་རེ་འཁྲུལ་པ་རེད། བློ་དེ་འཁྲུལ་པ་རེད་མ་གཏོགས་དབང་ཤེས་འཁྲུལ་ཡོད་མ་རེད་བ། དབང་ཤེས་དེ་བུམ་པ་མངོན་སུམ་ཚད་མ་མཐོང་འདོད་རེད་བ་ཁོ། རེད་བ། སྒོ་རྒྱབ་ན་ཡོད་པའི་བུམ་པ་མཐོང་གི་ཡོད་རེད། ནོར་ཡོད་མ་རེད། ཡིན་ན་དེའི་རྗེས་སུ་བྱེད་པའི་གི་རྟོག་པ་དེ་འཁྲུལ་སོང་རེད། དཔེར་ན་ཐག་པ་ཁྲ་བོ་ལ་སྦྲུལ་དུ་འཁྲུལ་པ་ནང་བཞིན་བྱས་ནས། ཐག་ཁྲ་བོ་འཛིན་པའི་གི་ཤེས་པ་དེ་འཁྲུལ་བ་མ་རེད་བ། ཐག་ཁྲ་བོ་འཛིན་པའི་གི་ཤེས་པ་དེ་དང་དབང་ཤེས་འཁྲུལ་བ་མ་རེད་བ། ཡིན་ན་ཡང་ཐག་ཁྲ་དེ་སྦྲུལ་རེད་འཛིན་པའི་གི་ཤེས་པ་དེ་འཁྲུལ་སོང་རེད་བ། དེ་རྟོག་པ་ལོག་ཤེས་རེད་བ། དཔེ་དེ་བཞིན་དུ། སྒོ་རྒྱབ་ཀྱི་བུམ་པ་འཛིན་པའི་གི་མིག་ཤེས་དེ་མངོན་སུམ་ཚད་མ་རེད། ཡིན་ན་ཡང་འདི་རྫས་ལུགས་ཀྱི་བུམ་པ་རེད་ཟེར་འཁྲུལ་སོང་པ་རེད་ཁོ། ད་ག་ནང་བཞིན་སྔ་དྲོ་གི་བུམ་པ་འཛིན་པ་དེ་ཚད་མ་རེད། ཡིན་ན་ཡང་སྔ་དྲོ་གི་བུམ་པ་དེ་ཕྱི་དྲོ་གི་བུམ་པ་རེད་ཟེར་ནས་ཡང་ཁོ་འཁྲུལ་སོང་པ་རེད། འདི་རྟོག་པ་ལོག་ཤེས་རེད། ད་ག་ནང་བཞིན་བུམ་པའི་གི་དམར་པོ་མཐོང་ཡོང་དུས་བུམ་པའི་དམར་པོ་མཐོང་ཡོང་དུས་ཙམ་པ་ལ། བུམ་པའི་དམར་པོ་འཛིན་པ་རེད་དོ། བུམ་པའི་དམར་པོ་མཐོང་ཡོང་དུས་སྐབས་སུ་སྣམ་བུ་གི་དམར་པོ་རེད་ཟེར་ནས་ཨ་ནི་འཁྲུལ་པ་དེ་རྟོག་པ་ལོག་ཤེས་རེད། ཡིན་ན་ཡང་བུམ་པའི་གི་དམར་པོ་འཛིན་པ། སྔ་དྲོའི་བུམ་པ་འཛིན་པ། སྒོ་རྒྱབ་ཀྱི་བུམ་པ་འཛིན་པ་དེ་མངོན་སུམ་ཚད་མ་རང་རེད་དེ་ཡོད་རེད། ཁོ་འཁྲུལ་ཡོད་མ་རེད། ཐག་ཁྲ་བོ་འཛིན་པ་དེ་མངོན་སུམ་ཚད་མ་རང་ཆགས་དེ་ཡོད་རེད། སྦྲུལ་དུ་འཁྲུལ་པ་སྦྲུལ་དུ་འཛིན་པ་དེ་རྟོག་པ་ལོག་ཤེས་ཆགས་རེད་མ་གཏོགས། ཐག་ཁྲ་བོ་འཛིན་པ་དེ་འཁྲུལ་ཡོད་མ་རེད་བ། དཔེ་དེ་བཞིན་དུ་སྒོ་རྒྱབ་ཀྱི་བུམ་པ་འཛིན་པ་དེ་འཁྲུལ་ཡོད་མ་རེད། ཡིན་ན་ཡང་རྫས་ལུགས་ཀྱི་བུམ་པ་རེད་ཟེར་འཛིན་པའི་བློ་དེ་འཁྲུལ་སོང་རེད། སྔ་དྲོ་གི་བུམ་པ་འཛིན་པ་དེ་འཁྲུལ་ཡོད་མ་རེད། སྔ་དྲོའི་བུམ་པ་ལ་ཕྱི་དྲོ་གི་བུམ་པ་རེད་ཟེར་བསམ་བློ་བཏང་པ་དེ་འཁྲུལ་སོང་རེད། ད་ག་ནང་བཞིན་བུམ་པའི་གི་དམར་པོ་འཛིན་པ་དེ་འཁྲུལ་ཡོད་མ་རེད། བུམ་པའི་དམར་པོ་ལ་སྣམ་བུ་གི་དམར་པོ་རེད་ཟེར་འཛིན་པ་དེ་འཁྲུལ་པ་རེད། འོ་དེ་རེད་ཙམ་མ་ལ། ཁོང་ཚོ་གི་ལབ་ན་དེ་ལྟ་བུ་དེ་དེ་ཁྱུང་རིན་ཆེན་གྲགས་རེད་དེ་ལབ་མཁན་དེ། ཁྱུང་རིན་ཆེན་གྲགས། ཁོང་གིས་དེ་རེད་གསུང་གི་འདུག་ཨ། དེ་ལྟ་བུའི་རྣམ་པ་ལ་འཁྲུལ་པ་གསུམ། སྒོ་རྒྱབ་ཀྱི་བུམ་པ་སོགས་དོན་རང་མཚན་གསུམ་པོ་ལ་མངོན་སུམ་ཚད་མ་ཡིན་ནོ་ཟེར། མངོན་སུམ་ཚད་མ་མ་ཡིན་ནོ་ཟེར། ཁོང་གིས་ལབ་ན་མངོན་སུམ་གྱི་ཚད་མ་མ་ཡིན་ནོ་ཞེས་ཟེར། འདི་མི་འཐད། ག་རེ་བྱས་ནས་ལབ་ན་དོན་རང་མཚན་གསུམ་པོ་དེ་ཡི་ཤེས་པ་གསུམ་པོ་དེ་རང་ངོས་ནས་རང་གྲུབ་རྣམ་པ་སྟེ་ལབ་དུས་སྐབས་སུ་དོན་རང་མཚན་གསུམ་པོ་དེ་ག་རེ། ཨ་ནི་སྒོ་རྒྱབ་ཀྱི་བུམ་པ། སྔ་དྲོའི་བུམ་པ། བུམ་པའི་དམར་པོ། འོ་དེ་ལྟ་བུའི་རང་མཚན་གསུམ་པོ་དེ་ཡི་ཤེས་པ་གསུམ་པོ་དེ་ལ་ལབ་ན་ནི། ཨ་ནི་སྒོ་རྒྱབ་ཀྱི་བུམ་པ་འཛིན་པའི་ཤེས་པ། སྔ་དྲོའི་བུམ་པ་འཛིན་པའི་ཤེས་པ། བུམ་པའི་དམར་པོ་འཛིན་པའི་གི་ཤེས་པ་གསུམ་པོ་དེ་ལ། རང་ངོས་ནས་རང་མཚན་གསུམ་པོ་རང་ངོས་ནས་རང་གྲུབ་ཀྱི་རྣམ་པ་བལྟས་པ་རེད། ཡིན་ནོ། རེད་བ། ཡིན་ན་ཡང་དེའི་རྗེས་སུ། བཅད་ཤེས་དེ། བཅད་ཤེས་དེ། ལོག་ཤེས་དུ་དྲངས་སོང་པ་རེད་བ་ད། ཁོ། སྒོ་རྒྱབ་ཀྱི་བུམ་པ་དེ་ཕྱི་དྲོ་གི་བུམ་པ་རེད། དེ་ང་ཚོ་མང་པོ་འཁྲུལ་གྱི་ཡོད་རེད། དཔེར་ན་ང་ཚོ་ལྷ་ཁང་ནང་ལ་འགྲོ་དུས་སྐབས་སུ། བུམ་པ་མཐོང་ཡོང་དུས་ཙམ་པ་ལ། དཔེར་ན་དེ་རིང་ང་ཚོ་འདི་ལ་བུམ་པ་ཅིག་བཞག་ནས་སོང་རེད་བ་ད། སང་ཉིན་ཡང་བསྐྱར་ལོག་སླེབས་ཡོང་དུས་ཙམ་པ་ལ། ཨ་ལས་ད་དགོང་ངས་བཞག་པའི་བུམ་པ་རང་རེད་བ་ཟེར་ནས་ད་ག་རང་འཁྲུལ་འགྲོ་གི་ཡོད་རེད་བ་ང་ཚོ། ཡིན་ན་ཡང་འདི་ཅོག་ཙེའི་སྒང་ལ་མཐོང་ཡས་ཀྱི་མིག་ཤེས་དེ་འཁྲུལ་བ་མ་རེད་བ། ཅོག་ཙེའི་སྒང་ལ་ཡོད་པའི་བུམ་པ་མཐོང་ཡས་མིག་ཤེས་དེ་འཁྲུལ་གྱི་མ་རེད་དེ། ཡིན་ན་ད་དགོང་ངས་བཞག་པའི་བུམ་པ་རེད་ཟེར་བསམ་བློ་བཏང་པ་དེ་འཁྲུལ་སོང་རེད་བ། བྱས་ཙང་འོ་དེ་འདྲ་བོ་འཁྲུལ་གྱི་ཡོད་རེད་མ་གཏོགས། ཅོག་ཙེའི་སྟེང་དུ་བུམ་པ་མཐོང་བ་དེ་ག་བ་འཁྲུལ་གྱི་རེད། ད་མཐོང་དེ་རེད་བ། ཁོ་མངོན་སུམ་ཚད་མ། རང་ངོས་ནས་རང་འདྲའི་རྣམ་པ་བལྟས་དེ་ཡོད་རེད་བ། ཡིན་ན་རྟོག་པ་ལོག་ཤེས་དེ་ད། དེ་གི་རྗེས་ལ་ངེས་ཤེས་ཅིག་སྐྱེ་གི་འདུག་བ་དེ། ག་རེ་ཟ། བློ་ཅིག་སྐྱེ་གི་འདུག་དེ་རྟོག་པ་ལོག་ཤེས་ཆགས་འགྲོ་གི་འདུག་བ། འོ་འདི་རེད། དེ་མངོན་སུམ་ཡིན་ན་ཡང་མངོན་སུམ་མ་རེད་ལབ་ཀྱི་འདུག་རང་ངོས་ནས་རང་འདྲའི་རྣམ་པ་སྟེ། ད་གཉིས་པ་ལ་གཉིས་ཏེ། ད་གཉིས་པ་ལ་ལ་དེ་སྐབས་སུ་རྗེས་དཔག་ཚད་མ་དེ་རེད། རྗེས་དཔག་ཚད་མ་གི་མཚན་གཞི་ལ། རྗེས་དཔག་ཚད་མ་གི་མཚན་གཞི་དེ་ལ་ཡང་རྗེས་དཔག་ཡིན་པ་ལ། ད་རང་ངོས་ནས་རང་འདྲའི་རྣམ་པ་སྟེ་ལ་དེ་སྐབས་སྟེ་ལབ་ན་ད་ནམ་རྒྱུན་ཞུས་པ་ནང་བཞིན་རེད། ཤར་དུ་བཅུག་པ་ཟེར་དོན་དག་དེ་རེད་བ། རང་ངོས་ནས་རང་འདྲའི་རྣམ་པ་སྟེ་ལབ་ན་རང་ངོས་ནས་རང་འདྲའི་རྣམ་པ་ཤར་དུ་བཅུག་པ་ཟེར་གྱི་ཡོད་རེད་བ། ཤར་དུ་བཅུག་པ་རྣམ་པ་སྟེ་པ་ལབ་ན། ད་རྗེས་དཔག་ཡིན་པ་ལ་མིན་པར་རྟོགས་པ། མིན་པ་ལ་མ་ཡིན་པར་ཡིན་པར་རྟོགས་པ། འོ་ད། རྗེས་དཔག་ཚད་མ་ཡིན་གྱི་ཡིན་གྱི་ལ་མ་རེད་ཟེར་ནས་བསམ་བློ་བཏང་པ། རྗེས་དཔག་ཚད་མ་མ་ཡིན་པ་ལ་རེད་ཟེར་ནས་བསམ་བློ་བཏང་པ། འོ་དེ་འདྲའི་གི་བསམ་ཚུལ་ནོར་བ་གཉིས་ཡོང་གི་འདུག་བ། ད་འདི་མ་དགག་གི་ཡིན་ས། ད་དང་པོ་ནི་ཟེར་ད། ཁ་ཅིག་ནོར་བུ་འོད་ཀྱི་རྟགས་ལས་གཞི་འདིར་ནོར་བུ་ཡོད་པར་རྟོགས་པའི་བློ་ནི་རྗེས་དཔག་ཚད་མ་མ་ཡིན་ཏེ། ད་ནོར་བུ་འོད་ཀྱི་རྟགས་ལས་ཟེར། དེ་རྗེས་དཔག་ཚད་མ་ཡིན་ན་ཡང་རྗེས་དཔག་ཚད་མ་མ་རེད་ལབ་ཀྱི་འདུག་ཟེར་ད། ནོར་བུ་འོད་ཀྱི་རྟགས་ལས་གཞི་འདིར་ནོར་བུ་ཡོད་པར་རྟོགས་པའི་བློ་ནི་རྗེས་དཔག་ཚད་མ་མ་ཡིན་ཏེ། ནོར་བུ་རྟགས་སུ་བཀོད་ན་རྟགས་དང་རྟགས་ཅན་མེད། ནོར་བུའི་རྟགས་སུ་བཀོད་ན་མ་གྲུབ། འོད་ཙམ་རྟགས་སུ་བཀོད་ན་མ་ངེས་ཟེར་ནས་འདི་འདྲ་ཡང་ལབ་ཀྱི་འདུག་ས། ད་འདི་འདྲ་ལབ་ཀྱི་ཡོད་རེད་ད། ནོར་བུ་གི་འོད་ཀྱི་རྟགས་ལ་བརྟེན་ནས་གཞི་འདིར་ལ་དེ་སྐབས་སུ་གཞི་ཁང་བུ་ལ། ཁང་བུ་གི་སྦུག་ལྟ་བུ་ལ། དཔེར་ན་ཁང་པའི་གི་གསེབ་ནས་རེད་བ། ཁང་པའི་གི་སྒོ་གསེབ་ནས་ནོར་བུ་གི་འོད་དེ་ཁྲ་ལམ་མེ་ཤར་ཡོང་དུས། དེའི་གི་རྟགས་ལ་བརྟེན་ནས་ཁང་བུ་གི་སྦུག་ལ་ཡ། ཁང་བུ་ལ་ཡ། ནོར་བུ་ཡོད་སར་བལྟ་ཟེར་དེ་འདྲ་བཏང་པའི་གི་བསམ་བློ་དེ། དངོས་གནས་བྱས་ན་རྗེས་དཔག་ཚད་མ་རེད་ཟེར། ཀུན་མཁྱེན་ཆེན་པོ་གིས་དངོས་གནས་བྱས་ན་རྗེས་དཔག་ཚད་མ་རེད་ཟེར་ཏེ། ཡིན་ན་ཡང་། ཁ་ཅིག་གིས་རྗེས་དཔག་ཚད་མ་མ་རེད་ཟེར་ནས་དེ་འདྲ་ལབ་ཀྱི་འདུག་ཟེར། མ་ཡིན་པའི་གི་རྒྱུ་མཚན་དེ་ག་རེ་ཟེར་ཁོ་རང་ཚོ་གིས་བཤད་ན། རྟགས་དང་ག་རེ་ཟེར། ནོར་བུ་རྟགས་སུ་བཀོད་ན་རྟགས་དང་རྟགས་ཅན་མེད། ད་འདིའི་སྐབས་སུ་ཆོས་ཅན་དེ་འདྲ་འགོད་ཀྱི་འདུག་ཨ། ཁང་བུ་གི་གཞི་འདིར་ཆོས་ཅན། ནོར་བུ་ཡོད་དེ། ཨ་ནི་ནོར་བུ་རྟགས་སུ་བཀོད་ན་ལབ་ན། ནོར་བུ་ཡོད་པའི་ཕྱིར་ཟེར་ན་ནི་རྟགས་དང་རྟགས་ཅན་མེད་ཟེར་ན། རྟགས་དང་རྟགས་ཅན་ལབ་ན་བསྒྲུབ་བྱའི་ཆོས་རེད་ད། རྟགས་ཅན་ལབ་ན་ནི་བསྒྲུབ་བྱའི་ཆོས། རྟགས་དང་རྟགས་ཅན་མེད་ཟེར་ན་རྟགས་དང་རྟགས་ཅན་གཉིས་པོ་བསྒྲུབ་བྱའི་ཆོས་ཐ་དད་པ་མི་འདུག་ཟེར་དགོས་རེད། རྟགས་དང་རྟགས་ཅན་གཉིས་པོ་ཐ་དད་པ་མི་འདུག་ཟེར་དགོས་རེད་བ། ཨ་ནི་འདིའི་སྐབས་སུ་ལ་ག་རེ་ཆགས་འགྲོ་གི་རེད་ང་ཚོ། ཨ་ནི་རྟགས་ཆོས་ཐ་དད་མིན་ནས་མ་གྲུབ་པ་ཆགས་འགྲོ་གི་འདུག་བ། རྟགས་ཆོས་ཐ་དད་མིན་ནས་མ་གྲུབ་པ་ཆགས་འགྲོ་གི་འདུག་བ། འོ། དེ་འདྲ་རེད་བ། དཔེར་ན། ཁང་བུ་གི་གཞི་དེར་ཆོས་ཅན། ནོར་བུ་ཡོད་དེ། ནོར་བུ་ཡོད་པའི་ཕྱིར་རྟགས་སུ་བཀོད་ན་རྟགས་དང་རྟགས་ཅན་མེད། རྟགས་དང་བསྒྲུབ་བྱའི་ཆོས་གཉིས་པོ་ཐ་དད་མི་འདུག་ཐ་དད་མིན་ནས་མ་གྲུབ་པ། རྟགས་ཆོས་ཐ་དད་མིན་ནས་མ་གྲུབ་པ། རེད་བ། དེ་འདྲ་ཆགས་འགྲོ་གི་འདུག་ནོར་བུའི་རྟགས་སུ་བཀོད་ན་ལ་དེ་ཁང་བུ་གི་གཞི་དེར་ཆོས་ཅན་ནོར་བུ་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་རྟགས་སུ་བཀོད་ན། མ་གྲུབ་པ་ཆགས་འགྲོ་གི་རེད། དེ་རྟགས་མ་གྲུབ་པ་ཆགས་འགྲོ་གི་རེད། ད་འདི་ལ་ཡང་། རྟགས་སུ་བཀོད་ན་མ་གྲུབ་ཟེར་འདི་འདྲ་རེད། ནོར་བུ་གི་འོད་ཡིན་པ་ཧ་གོ་ན་རེད་བ་ཡ། ནོར་འོད་ངེས་ན། ནོར་བུ་ངེས་པས་ཁྱབ་པ་རེད། ནོར་བུ་གི་འོད་ཡིན་པ་ཧ་གོ་སོང་ན། ཨ་ནི་ནོར་བུ་ཡོད། ནོར་བུ་ཡོད་པ་ཡང་ངེས་སོང་བ་ཡིན་དུས་ཙམ་པ་ལ་ཤེས་འདོད་མེད་པ་རེད་ཁོ། དེ་ནས་ཁྱབ་པ་ཡོད་དུས་ཙམ་པ་ལ་དེ་འདྲའི་གི་རྟགས་དེ། ཁང་བུ་གི་སྦུག་ལ་ཆོས་ཅན། ཁང་བུ་གཞི་དེར་ཆོས་ཅན། ནོར་བུ་ཡོད་དེ་ནོར་བུ་ཡོད་པའི་ཕྱིར་ཟེར་བའི་གི་རྟགས་དེ། ནོར་བུ་འོད་ཡིན་པ་ངེས་པ་སྔོན་དུ་སོང་ན། ནོར་བུ་ཡོད་པ་ཡང་ཁྱབ་པ། ངེས་པ་ཁྱབ་པ་སྔོན་དུ་འགྲོ་དགོས་རེད། དེ་འདྲའི་ཁྱབ་པ་སྔོན་དུ་སོང་ན་དེ་ནི་ཤེས་འདོད་ཡོད་མ་རེད། དེ་ཙམ་པ་ལ་ཤེས་འདོད་མེད་ནས་མ་གྲུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་ནོར་བུའི་རྟགས་སུ་བཀོད་ན་མ་གྲུབ་ཟེར་དེ་ཤེས་འདོད་མེད་ནས་མ་གྲུབ་པ་ཆགས་འགྲོ་གི་རེད། ག་རེ་བྱས་ན་ལ་དེ་ནོར་འོད་ངེས་ན། ནོར་བུ་ངེས་པས་ཁྱབ་པ་ཡིན་དུས་ཙམ་པ་ལ་ཤེས་འདོད་མེད་པའི་རྒྱུ་མཚན་གྱིས་ཨ་ནི་ནོར་བུ་གི་འོད་རྟགས་སུ་བཀོད་ན་མ་གྲུབ་པ་རེད། འོ་དེ་འདྲ་ལབ་ཀྱི་འདུག་ད་ག་ནང་བཞིན་འོད་ཙམ་རྟགས་སུ་བཀོད་ནའང་ཟེར། ཁང་བུ་གི་གཞི་དེར་ཆོས་ཅན། ནོར་བུ་ཡོད་དེ་འོད་ཡོད་པའི་ཕྱིར་ཟེར་ལབ་ན་ནི་ཁྱབ་པ་ཡོད་མ་རེད་བ། འོད་ཡོད་པ་ཙམ་གྱིས་ད་དེ་ནོར་བུ་ཡོད་པའི་ཁྱབ་པ་ག་བ་ཡོད་རེད། ཨ་ནི་མར་མེ་གི་འོད་ཡང་ཡོད་ཆོག་གི་རེད་བ། ཉི་མ་གི་འོད་ཡང་ཡོད་ཆོག་གི་རེད་བ། བྱས་ཙང་། ཁང་བུ་གི་གཞི་དེར་ཆོས་ཅན། ནོར་བུ་ཡོད་དེ་འོད་ཡོད་པའི་ཕྱིར་ཟེར་ན་ནི་མ་ཁྱབ་པ་ཡོད་རེད། རྟགས་སུ་བཀོད་ན་མ་ངེས་པའི་ཕྱིར། འོ་དེ་འདྲ་ཅིག་ལབ་ཀྱི་འདུག་ད་འདི་ལ་གི་ལན་འདི། རྣམ་རྟོག་གོ་ཞིག་གི་ལན་མ་ཡིན་པ་ཅིག་རྒྱུ་མཚན་མཚུངས་པའི་མགོ་སྙོམས་ཀྱིས་སྤྲད་པ་རེད་ཕ་ལ། རྒྱུ་མཚན་མཚུངས་པའི་མགོ་སྙོམས་ཀྱིས་སྤྲད་པ་རེད། འོ་ན་འགྲིག་གི་རེད་ད་ཡ། དེ་ཀུན་མཁྱེན་ཆེན་པོས་གསུངས་པ་རེད། ད་ཁྱོད་རང་གིས་དེ་འདྲ་ལབ་པ་ཡིན་ན་ངས་ཡང་ཁྱོད་ལ་གཅིག་པ་གཅིག་རྐྱང་གཅིག་དྲི་བ་བཏང་གི་ཡིན། འོ་ན། སཱ་ལུའི་མྱུ་གུའི་རྟགས་ལས་གཞི་དེར། སཱ་ལུའི་ས་བོན་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་མི་སྲིད་པར་ཐལ། སཱ་ལུའི་ས་བོན་རྟགས་སུ་བཀོད་ན་རྟགས་དང་རྟགས་ཅན་མེད། སཱ་ལུའི་མྱུ་གུ་རྟགས་སུ་བཀོད་ན་མ་གྲུབ། མྱུ་གུ་ཙམ་རྟགས་སུ་བཀོད་ན་མ་ངེས་པའི་ཕྱིར། གཅིག་པ་གཅིག་རྐྱང་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་ན། སཱ་ལུའི་མྱུ་གུའི་རྟགས་ལས། སཱ་ལུའི་མྱུ་གུ་རྟགས་ལས་སཱ་ལུ་ལབ་ན་འདི་རེད་བ། འབྲས་རེད་བ། འབྲས། འབྲས་ཡི་མྱུ་གུ་གི་རྟགས་ལས་ཟེར་དགོས་རེད་ད། འབྲས་ཡི་མྱུ་གུ་གི་རྟགས་ལས་གཞི་དེར་ལབ་ན་ནི་ཞིང་ཁ། གཞི་ཞིང་ཁ་ལྟ་བུ་ལ་རེད་བ་ད། གཞི་ཞིང་ཁ་ལྟ་བུ་ལ། སཱ་ལུའི་ས་བོན་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ཅིག་རྩ་བ་ནས་མི་སྲིད་པ་རེད་པས་ད། གལ་སྲིད་ཁྱོད་དེ་འདྲ་ལབ་ན། སཱ་ལུའི་མྱུ་གུའི་རྟགས་ལས་ཞིང་ཁ་ནང་ལོགས་ལ། སཱ་ལུ་གི་ས་བོན་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ཞིག་རྩ་ནས་མི་སྲིད་པ་ཆགས་འགྲོ་གི་འདུག་ཟེར། ཁྱོད་རང་ལྟར་དུ་བྱས་ན་རྗེས་དཔག་ཚད་མ་མི་སྲིད་པར་ཐལ་ལབ་ན་རྗེས་དཔག་ཚད་མ་ཞིག་རྩ་ནས་མི་སྲིད་པ་ཆགས་འགྲོ་གི་འདུག་ཟེར། ག་རེ་བྱས་ནས་ལབ་དུས་དེའི་སྐབས་སུ། སཱ་ལུའི་ས་བོན་རྟགས་སུ་བཀོད་ན་རྟགས་དང་རྟགས་ཅན་མེད་ཟེར། ད་ཞིང་ཁ་ལ་ཆོས་ཅན་རེད་བ་ད་ཡ། ཞིང་ཁ་ལ་ཆོས་ཅན། སཱ་ལུའི་ས་བོན་ཡོད་དེ། སཱ་ལུའི་ས་བོན་ཡོད་པའི་ཕྱིར་ཟེར་ལབ་ན་རྟགས་དང་རྟགས་ཅན་མེད་ཟེར། གཅིག་པ་གཅིག་རྐྱང་རེད། རེད་བ། རྟགས་ཆོས་ཐ་དད་མི་འདུག་ཟེར། རྟགས་དང་རྟགས་ཅན་མེད་ཟེར། སཱ་ལུའི་མྱུ་གུ་རྟགས་སུ་བཀོད་ན་མ་གྲུབ་ཟེར་ཙམ་གཅིག་པ་རེད། ཤེས་འདོད་མེད་ནས་མ་གྲུབ་པ་ཆགས་འགྲོ་གི་རེད། སཱ་ལུའི་མྱུ་གུ་རྟགས་སུ་བཀོད་ན་ནི་མ་གྲུབ་ཟེར་བ། ཞིང་ཁ་ལ་ཆོས་ཅན། སཱ་ལུའི་ས་བོན་ཡོད་དེ། སཱ་ལུའི་མྱུ་གུ་ཡོད་པའི་ཕྱིར་ཟེར་ལབ་ན་ནི། ཨ་ནི། མ་གྲུབ་པ་རེད། ག་རེ་ཟེར་ན་ཤེས་འདོད་མེད་ནས་མ་གྲུབ་པ་རེད། སཱ་ལུའི་མྱུ་གུ་ངེས་པ་འདི་སཱ་ལུ་གི་མྱུ་གུ་ཡིན་པ་ངེས་སོང་ན། སཱ་ལུ་གི་ས་བོན་ཡང་ངེས་པ་འགྲོ་གི་རེད། འདི་ནི་ཤེས་འདོད་ཡོད་མ་རེད་བ། བྱས་ཙང་། ང་འདི་ཡང་མ་གྲུབ་པ་ཆགས་འགྲོ་གི་རེད་བ། མྱུ་གུ་ཙམ་བཀོད་ན་ནི་མ་ཁྱབ་པ་རེད་རོ། གཞི་དེར་ཆོས་ཅན། སཱ་ལུའི་ས་བོན་ཡོད་དེ་མྱུ་གུ་ཡོད་པའི་ཕྱིར་ཟེར་ལབ་ན་མ་ཁྱབ་རོ། མྱུ་གུ་གཞན་པ་གི་མྱུ་གུ་ཡང་ཡོང་སྲིད་ཀྱི་རེད་བ། བྱས་ཙང་མ་ངེས་པ་ཡིན་པའི་ཕྱིར། འོ་དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་ཁྱོད་རང་ལ་ཡང་། དེ་འདྲ་སྐྱོན་སླེབས་ཀྱི་འདུག་ཟེར། འདོད་ལབ་ཐུབ་ཀྱི་མ་རེད་ཟེར། ག་རེ་སཱ་ལུའི་མྱུ་གུ་རྟགས་ལས་སཱ་ལུའི་ས་བོན་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ཅིག་ཡོད་རེད་ཟེར་ནས་གཞུང་ག་བ་ག་སར་བསྒྲགས་ཡོད་རེད་ཟེར། དེ་འདྲ་ཙམ་པ་ལ་འདི་འདོད་ལབ་ཐུབ་ཀྱི་ཡོད་མ་རེད་ཟེར། འོ་ད་རྒྱུ་མཚན་མཚུངས་པའི་མགོ་སྙོམས་འདྲ་བ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་ལ། མདོར་ན་འདི་ནང་ལ་ག་རེ་གསུང་གི་རེད་ཟེར་ན། ནོར་བུའི་འོད་ཀྱི་རྟགས་ལས། གཞི་དེར་ནོར་བུ་ཡོད་པར་རྟོགས་པའི་བློ་དེ་རྗེས་དཔག་ཚད་མ་ཡིན། རང་ལུགས་ཀྱིས་གསུངས་པ་ཡིན་ན། ནོར་བུ་རྟོགས་པ་དེ་རང་ལུགས་ག་རེ་ཟེར་རྗེས་དཔག་ཚད་མ་ཡིན། མ་རེད་ལབ་པ་དེ་ནོར་བ་ཡིན། ད་དེ་རེད། མ་ཡིན་པ་ལ་ཡིན་པར་རྟོགས་པ་དེ་རྗེས་དཔག་ཚད་མ་མ་ཡིན་པ་རེད། མ་ཡིན་ན་ཡང་ད་དུང་རྗེས་དཔག་ཚད་མ་རེད་ལབ་མཁན་དེ་འདྲ་འདུག་ཨ། འོ་གཉིས་པ་ནི་ཁ་ཅིག་ཟེར་འདི་བདེན་དག་པ་རེད་ཟེར་གསུངས་ཤག་ཆ་ཚང་བདེན་གསུམ་ནང་ནས་བདེན་དག་པ་ཟེར་ནས་བོད་མཁས་པ་ཞིག་རེད། ཁོང་རེད་ཟེར་གསུངས་ཤག་བདེན་དག་པ། དུ་བའི་རྟགས་ལས་དུ་ལྡན་གྱི་ལ་ལ་རྟག་པའི་མེ་ཡོད་པར་རྟོགས་པའི་བློ་དེ་རྗེས་དཔག་ཚད་མར་འདོད་པ་དང་། ཡང་ཁ་ཅིག་ལ་དེ་གཙང་ནག་པ་རེད། བོད་སྔ་རབས་པ་གཙང་ནག་པ་གིས་ཡན་ལག་ཅན་གྱི་ལ་ལ་ཆོས་ཅན་རྟག་པའི་མེ་ཡོད་དེ། དོན་དམ་པའི་དུ་བ་ཡོད་པའི་ཕྱིར་ཞེས་བཀོད་པའི་ཚེ། རློམ་ཚོད་ལ་འཁྲུལ་ཡང་སོང་ཚོད་ལ་མ་འཁྲུལ་བ་ཡིན་ཞེས་ཟེར་བ་མི་འཐད་དེ། བདེན་གྲུབ་ཀྱི་ཚུལ་གསུམ་མ་གྲུབ་པའི་ཕྱིར། གལ་ཏེ་རྟག་པའི་མེ་དང་དོན་དམ་པའི་དུ་བ་མ་གྲུབ་ཀྱང་མེ་ཙམ་དང་དུ་བ་ཙམ་གྲུབ་པས་སྐྱོན་མེད་དོ་སྙམ་ན་མི་འཐད་དེ། ཁྱད་པར་བརྗོད་བྱའི་རྟག་པའི་མེ་དང་དོན་དམ་པའི་དུ་བ་མ་གྲུབ་ན། དེའི་ཁྱད་པར་དུ་བྱས་པའི་མེ་ཙམ་དང་དུ་བ་ཙམ་ཡང་མ་གྲུབ་དགོས་པའི་ཕྱིར་ཟེར་དང་། ད་འདིར་གསུང་གི་ཡོད་རེད། དུ་བའི་རྟགས་ལས་དུ་ལྡན་གྱི་ལ་ལ་ཟེར་བ། དུ་ལྡན་ལ་ལ་ཆོས་ཅན་རྟག་པའི་མེ་ཡོད་དེ། དུ་བ་ཡོད་པའི་ཕྱིར་ཟེར། དང་པོ་དེ་འདྲ་གོ། རྟགས་ཆོས་སྦྱོར་གསུམ་དེ་འདྲ་གོ་དགོས་རེད། དུ་ལྡན་གྱི་ལ་ལ་ཆོས་ཅན་རྟག་པའི་མེ་ཡོད་དེ། དུ་བ་ཡོད་པའི་ཕྱིར་ཟེར་ནས་དེ་འདྲའི་གི་དུ་བའི་གི་རྟགས་ལས། རྟག་པའི་གི་མེ་ཡོད་པར་རྟོགས་པའི་བློ་དེ་རྗེས་དཔག་ཚད་མ་རེད་ཟེར་ནས་དེ་འདྲ་ལབ་ཀྱི་འདུག་ངོ་མ་བྱས་ན་རྗེས་དཔག་ཚད་མ་མ་རེད། དེ་འདྲ་ཅིག་ཡོང་ཐབས་ཁོ་རང་ཡོད་མ་རེད་དེ། ཡང་རྗེས་དཔག་ཚད་མ་རེད་ལབ་ཀྱི་འདུག་བདེན་པ། སྨྲ་བའི་སེང་གེ་ཟེར་མཁན་ཅིག་ཡོད་པ། བོད་སྔ་རབས་པ་ཁོང་གིས། ཡང་གཙང་ནག་པ་གིས་དེ་འདྲ་གསུང་གི་འདུག་ཟེར། ཡན་ལག་ཅན་གྱི་ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ། དོན་དམ་པའི་དུ་བ་ཡོད་པའི་ཕྱིར་ཟེར། དེ་ཡང་རྗེས་དཔག་ཚད་མ་ཡིན་ཟེར་ནས་དེ་འདྲ་ལབ་ཀྱི་འདུག་ཟེར། ད་དེ་འདྲ་ཡིན་དུས་ཙམ་པ་ལ། ཞེས་བཀོད་པའི་ཟེར། དེ་འདྲ་ཅིག་བཀོད་པའི་གི་རྟགས་སྦྱོར་དེ་ཟེར་དགོས་རེད། རློམ་ཚོད་ལ་འཁྲུལ་ཡང་ཟེར། ད་ལྟ་གི་རློམ་ཚོད་ཟེར་ཡ་དེ། བཀོད་ཚོད་ཟེར་དེ་རེད་ད། ང་ཚོ་དང་འདྲ་གི་མ་རེད། ང་ཚོ་གི་བཀོད་ཚོད་དང་རློམ་ཚོད་གཉིས་ཁ་ཁ་རེད་ཟེར་ཁ་སང་འགྲོ་སོང་ཨ། བཀོད་ཚོད་དང་རློམ་ཚོད་སོང་ཚོད་གྲུབ་ཚོད་དེ་ཚོ་དོན་དག་ཁ་ཁ་རེད་ཟེར་ནས་མཁན་ཆེན་ངག་དབང་ཆོས་གྲགས་གསུངས་སོང་ཨ། ཡིན་ན་ད་ལྟ་ཁོ་རང་གཞིར་བཞག་བྱས་ནས་རེད་ད། ཁོ་རང་ཚོ་གི་ལུགས་ལ་རློམ་ཚོད་ཟེར་དེ་བཀོད་ཚོད་ཟེར་གི་དེ་རེད། བཀོད་ཚོད་ཟེར་དེ་རེད། སོང་ཚོད་ཟེར་དེ་ཞེ་འདོད་ཟེར་དེ་རེད། ཁོ་རང་ཚོ་གི་སོང་ཚོད། ད་ལྟ་ཁོ་རང་བྱས་ནས་ཁོ་རང་ཚོ་གཞིར་བཞག་བྱས་ནས་འགྲེལ་བཤད་རྒྱབ་དགོས་རེད་ད། ཞེས་བཀོད་པའི་རློམ་ཚོད་ལ་ལབ་ན། རློམ་ཚོད་ལ་ལབ་ན་བཀོད་ཚོད་ལ་ཟེར་བ་རེད་མ། ཡན་ལག་ཅན་གྱི་ལ་ལ་ཆོས་ཅན་རྟག་པའི་མེ་ཡོད་དེ་དོན་དམ་པའི་དུ་བ་ཡོད་པའི་ཕྱིར་ཟེར་ནས་ཚིག་བཀོད་ཚོད་ལ་ནོར་བ་རེད་ཟེར་བ་རེད། འདི་ཏག་ཏག་འགྲིག་ཡོད་མ་རེད་དེ། ཡིན་ན་ཡང་སོང་ཚོད་ལ་ཟེར་ཞེ་འདོད་ལ་ཟེར་བ་རེད། བསམ་བློ་བཏང་ཕྱོགས་ལ། ཞེ་འདོད་པ་ཅིག་ཡོད་རེད་འདོད་པ། དངོས་གནས་བཀོད་འདོད་ཀྱི་འདོད་པ་ཅིག་ཡོད་རེད། དེ་ཞེ་འདོད་ལ་མ་འཁྲུལ་བ་ཡིན། དེ་ནོར་བ་མ་རེད། འོ་དེ་ཏག་ཏག་འགྲིག་དེ་ཡོད་རེད་ཟེར་དེ་འདྲ་ལབ་ཀྱི་འདུག་ཟེར། མི་འཐད་ཟེར། ག་རེ་བྱས་ནས་ལབ་དེ་བདེན་གྲུབ་ཀྱི་ཚུལ་གསུམ་མ་གྲུབ་ལབ་དེ་སྐབས་སུ། ད་ཡན་ལག་ཅན་གྱི་ལ་ལ་ཅིག་རྟག་པའི་མེ་དོན་དམ་པའི་དུ་བ་ཡོད་པའི་ཕྱིར་ཟེར་བའི་བདེན་གྲུབ་ཀྱི་ལབ་དེ་སྐབས་སུ་རྟག་པའི་གི་དོན་དམ་པའི་གི་དུ་བ་རྟགས་སུ་བཀོད་ནས། རྟག་པའི་གི་མེ་ཡོད་པར་སྒྲུབ་པའི་གི་ཚུལ་གསུམ་མི་འདུག་ཟེར་བར་བདེན་གྲུབ་ཀྱི་ཚུལ་གསུམ་མ་གྲུབ་ལབ་ན། ཨ་ནི། དོན་དམ་པའི་གི་དུ་བ་རྟགས་སུ་བཀོད་ནས་རྟག་པའི་གི་མེ་ཡོད་པར་སྒྲུབ་པའི་གི་ཚུལ་གསུམ་གྲུབ་ཀྱི་མི་འདུག་ཟེར། ད་ག་ནང་བཞིན་དུ་བ་རྟགས་སུ་བཀོད་ནས་རྟག་པའི་གི་མེ་ཡོད་པར་སྒྲུབ་པའི་གི་ཚུལ་གསུམ་མི་འདུག་ཟེར། རེད་བ། ག་རེ་བྱས་ནས་ལབ་དུས་རྟག་པའི་གི་མེ་ཟེར་དེ་གྲུབ་ཡོད་མ་རེད། ད་ག་ནང་བཞིན་ཡན་ལག་ཅན་གྱི་ལ་ཟེར་ཡ་ཡོད་མ་རེད། རྟག་པའི་མེ་ཟེར་ཡ་ཡོད་མ་རེད། དོན་དམ་པའི་དུ་བ་ཟེར་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་ཕ་རྟགས་ཆོས་དོན་གསུམ་ཁོ་རང་མ་གྲུབ་དུས་ཙམ་པ་ལ་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་དེ་ག་ན་གྲུབ་ཀྱི་རེད། ཚུལ་གསུམ་མ་གྲུབ་པའི་ཕྱིར། བདེན་གྲུབ་ཀྱི་ཚུལ་གསུམ་མ་གྲུབ་པའི་ཕྱིར། ཡང་འདི་ལ་ཁོང་ཚོ་གིས་འདི་འདྲའི་སྐྱོན་བཏང་རྒྱུ་དེ་ཁོང་ཚོ་གིས་སྐྱོན་སྤོང་དེ་འདྲ་བྱེད་ཀྱི་འདུག་བ། ཁོང་ཚོ་གིས་སྐྱོན་སྤོང་དེ་འདྲ་བྱེད་ཀྱི་འདུག་བ། གལ་ཏེ་རྟག་པའི་མེ་དང་དོན་དམ་པའི་གི་དུ་བ་མ་གྲུབ་ཀྱང་ཟེར་བ། གལ་ཏེ་བཀོད་ཚུལ་ལ། བཀོད་ཚུལ་ན་བཀོད་པའི་གི་རྟག་པའི་གི་མེ་དང་དོན་དམ་པའི་གི་དུ་བ་དེ་མ་གྲུབ་ཀྱང་། སྤྱིར་བཏང་གི་ཞེ་འདོད་ལ་ད་མ་གྲུབ་ཀྱང་ཞེ་འདོད་ལ་བསམ་བློ་ནང་ལོགས་ལ་ཡོད་པ་དེ་མེ་ཙམ་དང་དུ་བ་ཙམ་དེ་རེད་ཟེར་བ། ལབ་དུས་སྐབས་སུ་ད་རྟག་པའི་གི་མེ། དོན་དམ་པའི་དུ་བ་ཟེར་ལབ་པ་རེད། ཡིན་ན་བཀོད་ཚུལ་ལྟར་དུ་བྱས་ནས་མ་གྲུབ་པ་ཡིན་ན་ཡང་ཞེ་འདོད་ལ་ཟེར་ན་བསམ་བློ་ནང་ལོགས་ལ། འདོད་པ་སྦྱོར་བ་བཀོད་ཚུལ་གྱི་འདོད་པ་སྦྱོར་བ་འདི་དེ་དུ་བ་ཙམ་ཡིན་མེ་ཙམ་ཡིན་ཟེར། དེ་འདྲ་ཡིན་དུས་ཙམ་པ་ལ་སྐྱོན་ཡོད་མ་རེད་ཟེར། འོ་ཞེ་འདོད་ལ་དེ་ལ་གྲུབ་ཀྱང་མེ་ཙམ་དང་དུ་བ་ཙམ་གྲུབ་པས་ལབ་ཚིག་ཡིན་གཅིག་མིན་གཅིག་འདི་ལ་ཞེ་འདོད་ལ་ཟེར་ཚིག་ཅིག་སྦྱར་ནས་ཨ་ནི་གོ་བ་བླང་དགོས་རེད། བཀོད་ཚུལ་ལ་རྟག་པའི་གི་མེ་དང་དོན་དམ་པའི་དུ་བ་མ་གྲུབ་ཀྱང་བཀོད་ཚུལ་ལ་ཡོད་པའི་གི་དེ་མ་གྲུབ་ཀྱང་། ཞེ་འདོད་ན་ཡོད་པའི་གི་མེ་ཙམ་དང་དུ་བ་ཙམ་དེ་གྲུབ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྟགས་སྦྱོར་སྐྱོན་ཡོད་མ་རེད་ད་ཟེར་ལབ་ན་དེ་ཡང་མི་འཐད། ག་རེ་བྱས་ནས་ལབ་དུས་ཁྱད་པར་འབྱེད་ཆོས་རྟག་པའི་གི་མེ་དང་དོན་དམ་པའི་གི་དུ་བ་མ་གྲུབ་ན་དེའི་ཁྱད་པར་དུ་བྱས་པའི་མེ་ཙམ་དང་དུ་བ་ཙམ་ཡང་མ་གྲུབ་དགོས་པའི་ཕྱིར། འོ་ད་ཁྱད་པར་འབྱེད་ཆོས་ཁྱད་ཆོས་རོ། ཁྱད་པར་འབྱེད་ཆོས་ལབ་ན། ཁྱད་ཆོས་རྟག་པའི་གི་མེ་དང་དོན་དམ་པའི་གི་དུ་བ་ཟེར་དེ་རྩ་བ་ནས་མ་གྲུབ་པ་ཡིན་ན། དེ་ནི་དེའི་ཁྱད་པར་དུ་བྱས་པ་ལ་དེ་རྟག་པའི་གི་མེ་དང་དོན་དམ་པའི་དུ་བའི་ཁྱད་པར་དུ་བྱས་པའི་གི་ཁྱད་གཞི་མེ་ཙམ་དང་དུ་བ་ཙམ་ཡང་ག་བ་གྲུབ་ཡོད་རེད། ཡོད་མ་རེད། མེ་ཙམ་དང་དུ་བ་ཙམ་ཡང་གྲུབ་ཡོད་མ་རེད། འོ་དེ་འདྲ་དུས་ཙམ་པ་ལ། ཁྱོད་རང་ཚོ་གིས་དུ་ལྡན་ཡན་ལག་ཅན་གྱི་ལ་ལ་ཆོས་ཅན་རྟག་པའི་མེ་ཡོད་དེ་དོན་དམ་པའི་དུ་བ་ཡོད་པའི་ཕྱིར་ཞེས་ནས་འདི་ལ་བརྟེན་ནས་སྐྱེས་པའི་གི་བློ་དེ་རྗེས་དཔག་ཚད་མ་མ་རེད། ད་ག་ནང་བཞིན་དུ་ལྡན་གྱི་ལ་ལ་ཆོས་ཅན་རྟག་པའི་གི་མེ་ཡོད་དེ། དུ་བ་ཡོད་པའི་ཕྱིར་ཞེས་པའི་གི་རྟགས་ལ་བརྟེན་ནས་སྐྱེས་པའི་གི་བློ་འདི་ཡང་རྗེས་དཔག་ཚད་མ་མ་རེད། ག་རེ་བྱས་ནས་ལབ་དུས་སྐབས་སུ་ཁྱད་པར་བྱས་ཆོས་རྟག་པའི་མེ་དང་དོན་དམ་པའི་གི་དུ་བ་མ་གྲུབ་ན། ཨ་ནི་དེའི་ཁྱད་པར་དུ་བྱས་པའི་གི་སྤྱིར་བཏང་གི་མེ་ཙམ་དང་སྤྱིར་མེ་ཙམ་དང་དུ་བ་ཙམ་ཡང་ག་པར་གྲུབ་ཀྱི་རེད། ཡོང་ཐབས་ཡོད་མ་རེད། འོ་དེ་འདྲ་ཙམ་པ་ལ་དེ་འདྲའི་གི་བློ་དེ་རྗེས་དཔག་ཚད་མ་མ་རེད། རེད་བ། དེ་འདྲའི་གི་བློ་དེ་རྗེས་དཔག་ཚད་མ་མ་རེད། འོ། མེ་ཙམ་དུ་བ་ཙམ་མ་གྲུབ་དགོས་པའི་ཕྱིར། དེ་འདྲ་ཙམ་པ་ལ་དེ་ལྟ་བུའི་བློ་དེ་རྗེས་དཔག་ཚད་མ་མ་རེད། འོ་དེ་རེད་ད། རྗེས་དཔག་ཚད་མ་མ་ཡིན་པ་ལ་རེད་ཟེར་ནས་བསམ་བློ་གཏོང་བའི་གི་བློ་དགག་པ་ཟེར་དེ་དེ་རེད། འོ་འདུག་སེ་བྱས་ནས་ད། དེ་འདྲ་ཙམ་པ་ལ་ད་དེ་རིང་གི་ནང་ལོགས་ལ་ག་རེ་འགྲོ་བ་རེད་ཟེར་ན། མངོན་སུམ་ཡིན་པ་ལ་མ་ཡིན་པར་རྟོགས་པ། མ་ཡིན་པ་ལ་ཡིན་པར་རྟོགས་པ། རྗེས་དཔག་ལ་ཡང་གཅིག་པ་གཅིག་རྐྱང་རོ། རྗེས་དཔག་ཡིན་པ་ལ་མ་རེད། མ་ཡིན་པ་ལ་རེད་ལབ་མཁན་ཅིག་འདུག་བ། བྱས་ཙང་དེ་ལྟ་བུའི་གི་ལོག་རྟོག་བཞི་ཐམ་པ་འདུག་བ། མཚན་གཞི་ལ་ལོག་རྟོག་དགག་པ་ལབ་དུས་སྐབས་སུ། མཚན་གཞི་ལ་དེ་ལྟ་བུའི་གི་ལོག་རྟོག་བཞི་ཡོད་རེད། ཡིན་པ་དང་མ་ཡིན་པ་རོ། ཡིན་པ་ལ་མ་རེད་ལབ། མ་ཡིན་པ་ལ་རེད་ལབ། འོ་དེ་ལྟ་བུ་གི་ཨ་ནི་ལོག་རྟོག་གཉིས་གཉིས་བྱས་ནས་བཞི་འདུག་བ། འོ་དེ་འདྲ་གི་ལོག་རྟོག་བཞི་དེ་ད་སོང་ཟིན་པ་རེད། འོ་འདུག་སེ་བྱས་ནས་ད་ད་གིན་ཞུས་པ་ནང་བཞིན་འདི་ལ་རློམ་ཚུལ་དང་སོང་ཚུལ་ཟེར་འདི་ང་རང་ཚོ་གི་ལུགས་མ་ཡིན་པ། ཁོ་རང་ཚོ་གི་ལྟར་དུ་བྱས་ན་བཀོད་ཚོད། རློམ་ཚོད་ཟེར་འདི་བཀོད་ཚོད། སོང་ཚོད་ཟེར་འདི་ཞེ་འདོད་རེད། ང་རང་ཚོ་གི་ལྟར་དུ་བྱས་པ་ཡིན་ན་རློམ་ཚོད་ཟེར་འདི་སྒྲ་དོན་དང་རང་མཚན་གཅིག་ཏུ་རློམ་ཞིང་འཁྲུལ་པ་དེ་ལྟ་བུ་ཅིག་ལ་རློམ་ཚོད་དགོས་རེད་ཟེར། ཨ་ནི་བཀོད་ཚོད་ཟེར་འདི་ད་ཁ་སང་གསུངས་སོང་། སྨ་ར་ཙམ་དང་གཅིག་པ་ཡིན་ལབ་དུས་སྐབས་སུ་དཔེར་ན། དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར། ད་ག་རང་ཁོ་བཀོད་ཚོད་རེད་ཟེར། ཇི་བཞིན་པ་དགོས་རེད་ཟེར་གསུངས་སོང་ཁ་སང་ནི། མཁན་ཆེན་ངག་དབང་ཆོས་གྲགས་རོ། བཀོད་ཚོད་ཟེར་དེ་སྨ་ར་ཙམ་དང་གཅིག་པ་ཡིན་ཟེར་གསུངས་སོང་། ད་འདི་ལ་བཀོད་ཚོད། རློམ་ཚོད། སོང་ཚོད། སྒྲུབ་ཚོད་ཟེར་ནས་བཞི་ཙམ་ཡོང་གི་འདུག་བ། བཞི་ཙམ་ཡོང་གི་འདུག་བ། འོ་བྱས་ཙང་། དེ་ཚོ་ཏོག་ཙམ་ཁག་ཁག་འདུག་བ། ང་ཚོ་ལ། ཁོང་ཚོ་ཡིན་ན་ནི་རློམ་ཚོད་དང་སོང་ཚོད་གཉིས་ལ་ཨ་ནི་བཀོད་ཚོད་དང་ཞེ་འདོད་གཉིས་པོ་དེ་འདྲ་བོ་ཅིག་ཁས་བླངས་ཀྱི་འདུག་བ། འོན་ཏེ་ང་རང་ཚོའི་ལུགས་དེ་འདྲ་མ་རེད་ཟེར། ང་རང་ཚོའི་ལུགས་ཧ་གོ་དགོས་ན་མཁན་ཆེན་ངག་དབང་ཆོས་གྲགས་ནང་ལ་གསལ་པོ་ཞེ་དྲག་ཡོད་རེད། དེ་རིང་གི་ནང་ལོགས་ལ་འོ་འདི་མར་གཟིགས་བཞག་ན་འགྲིག་གི་རེད། འོ་ཡ། མེ་ཙམ་དུ་བ་ཙམ་མ་གྲུབ་དགོས་པའི་ཕྱིར་རོ། ད་དེ་རིང་དེ་བཞག།